ལས་རིམ་མུ་མཐུད་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་16་པ་དང་ཡིག་ཆ་ཨང་16་པ་ཀ་པ་གཉིས་ལ་འགྲོ་བསྡད་ཡོད། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཞུ་ཡ་ལ། ད་ལྟ་བོད་ནང་ལོགས་ངས་གོང་དུ་ཞུས་པ་ནང་བཞིན་རེད། བོད་ནང་ལོགས་བཞུགས་མཁན་གྱི་སྤུན་ཟླ་འདི་ཚོ་གི་དགྲ་ལ་དགྲ་ངོ་ཤེས། གཉེན་ལ་གཉེན་ངོ་ཤེས་བྱས་ནས་དུས་ད་ལྟའི་གི་བར་དུ་ལ་དགྲ་གཉེན་དབྱེ་བ་ཆོད་བྱས་ནས་འཐབ་རྩོད་ཀྱི་ཐོག་ལ་མ་རྩ་གསོན་པོ་གནས་བྱས་ནས་བསྡད་ཡོད་རེད། ད་ང་རང་ཚོ་བཙན་བྱོལ་ལ་ཡོད་མཁན་ཚོ་གི་གདུང་སེམས་མཉམ་སྐྱེད་ག་འདྲ་ཟིག་བྱེད་དགོས་རེད་ཟེར་ན། བོད་ནང་ལོགས་ལ་རྒྱ་ཆེ་མང་ཚོགས་ཀྱི་མངོན་འདོད་ག་རེ་རེད་འདུག་དགྲ་ལ་དགྲ་ཁ་གཏད་ག་རེ་བྱས་ཡོད་འདུག་གཉེན་ལ་གཉེན་ངོས་འཛིན་ག་རེ་བྱས་ཡོད་འདུག་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དགོངས་དོན་ག་རེ་གནང་ཡོད་འདུག་འདི་ང་ཚོ་ད་དངོས་གནས་བྱས་ན་ང་ཚོ་གདུང་སེམས་མཉམ་སྐྱེད་དངོས་གནས་བྱས་ན་འདི་བྱེད་དགོས་ཀྱི་ཡོད་རེད་ད། ཡིན་ན་ཡང་ང་ཚོ་བཙན་བྱོལ་གྱི་བོད་པ་འདི་ཚོ་གི་ད་ལྟའི་གི་ཆ་གི་བསམ་བློ་གཏོང་སྟངས་བྱས་པ་ཡིན་ན། ང་ཚོ་ག་ཚད་ཙམ་ཅིག་བོད་ནང་ལོགས་མངོན་འདོད་འགྲུབ་ས་རེད། སྐྱབས་མགོན་རིན་པོ་ཆེ་དགོངས་དོན་ག་ཚད་ཅིག་འགྲུབ་ས་རེད་བསམ་བསམ་ང་དོགས་པ་ཅིག་རང་བཞིན་ཡོང་གི་འདུག་ང་ཚོ་བོད་ནང་ལོགས་ལ་དགྲ་ལ་དགྲ་ངོ་ཤེས་བྱས་ནས་དགྲ་ལ་ཁ་གཏད་བྱ་དགོས་རེད། ང་ཚོ་བཙན་བྱོལ་ནང་ལོགས་ལ་དགྲ་ངོ་མ་ཤེས་ནས་ནང་ཁུལ་དཀྲུག་ཤིང་རྒྱབ་བྱས་ནང་ཁུལ་འཁྲུག་པ་རྒྱབ། ཆོས་བརྒྱུད་བླ་མ་ལ་སྐུར་འདེབས་བརྒྱབ། དགེ་འདུན་པ་སྡེ་ལ་མཚན་སྨད་ཞུས། ནང་ཁུལ་ཆོལ་ཁ་གསུམ་མཐུན་སྒྲིལ་དང་གཞུང་ལ་ངོ་རྒོལ་བརྒྱབ། འདི་འདྲ་གི་སྣེ་ཁྲིད་བྱེད་མཁན་གད་སྙིགས་ཚང་མ་དེ། ཁོ་རང་ཚོ་དང་ང་རང་ཚོ་ཟེར་དཀྲུག་ཤིང་རྒྱབ། ང་རང་ཚོ་སྤྱི་ཚོགས་དུམ་བུ་གཏོར་དཀྲུག་ཤིང་རྒྱབ། ལས་དོན་ལམ་ལ་མ་གཏོང་མཁན་མི་ཚང་མ་དེ། ད་ལྟའི་ཆ་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་བཤད་ན་རྒྱ་ཆེ་ས་ནས་བཤད་ན་བཀའ་ཤག་དང་སྤྱི་འཐུས་ཀྱི་ཚུན་ཆོད་བར་དུ་ལས་ཐབས། ཆུང་ས་ནས་བཤད་ན་སྤྱི་མི་བརྒྱ་དཔོན་ཚུན་ཆོད་བར་དུ་ཁྲིད་ཐབས་བྱས་ནས་ང་ཚོ་འདི་འདྲ་བྱེད་ཀྱི་འདུག་འདི་བྱས་པ་ཡིན་ན་ང་ཚོ་གདུང་སེམས་མཉམ་སྐྱེད་ག་འདྲ་ཆགས་ཡོད་རེད་ད། ང་ཚོ་ཡིག་ཐོག་བྲིས་པ་ཙམ་གྱིས་མ་གཏོགས་ཡོང་གི་མི་འདུག་ད་ལྟའི་གི་སྤྱི་ཚོགས་གནས་སྟངས་དང་ད་ལྟའི་གི་འགྲོ་སྟངས་དང་དེ་རིང་ཁ་སང་གནས་སྟངས་འདིར་བལྟས་པ་ཡིན་ན་དཔེ་ཆུང་ཆུང་ཅིག་བཞག་པ་ཡིན་ན། སྦིར་དང་བཀྲ་ཤིས་ལྗོངས་ལ་དཀའ་ངལ་འཕྲད་ན་རྡ་རམ་ས་ལ་མེད་གི་ང་ཚོ་གདུང་སེམས་མཉམ་སྐྱེད་བྱེད་ཐུབ་ས་རེད་པས། ད་གནས་སྤོ་ཞེ་དྲག་རེད་འདུག་ཆུ་ཚོད་1་གི་ས་ཚར། ད་ནང་བཞིན་གཞིས་ཆགས་ཅིག་ཆ་མཚོན་པ་ན་རྐང་བཞི་པ་ལ་དཀའ་ངལ་འཕྲད་ན་རྐང་གསུམ་པ་མེད་གི་གདུང་སེམས་མཉམ་སྐྱེད་བྱེད་ས་རེད་པས། སྒེར་གྱི་ཕྱི་ལོགས་རེད། ཕྱི་ལོགས་ནང་ལོགས་ཀྱི་དོན་དག་ཅིག་ཡོད་མ་རེད། ཐག་ཉེ། བོད་ནང་ལོགས་ལ་རྒྱ་བོད་ཀྱི་ས་མཚམས་སྨད་དར་རྩེ་མདོ་ནས་སྟོད་ལ་སྟོད་དིང་རི་ར་ཆུ་བར་དུ་ལ། ཉི་མ་མ་རེད་ཟླ་བ་མ་རེད་ཉི་མ་ཉིན་གྲངས་བསྒྲིགས་བྱས་ནས་ས་ཡོམ་བྱས་གདུང་སེམས་མཉམ་སྐྱེད་བྱས་སོང་ཨ། རྒྱུ་ཡོད་མཁན་རྒྱུ་ཁུར། དཔལ་འབྱོར་ཡོད་མཁན་དཔལ་འབྱོར་ཁུར། ཐ་ན་འབུད་ཤིང་ཚུན་ཆད་ཁུར་བྱས་ནས་ཡ་གི་སྟོད་དིང་རི་ལ་གདུང་སེམས་མཉམ་སྐྱེད་བྱས་འགྲོ་སོང་ཨ། བོད་ནང་ལོགས་མི་གི་གནས་སྟངས་འདི་འདྲ་རེད། ང་རང་ཚོ་བཙན་བྱོལ་གྱི་གནས་སྟངས་འདི་འདྲ་ཆགས་ཡོད་རེད། བྱས་ཙང་འདི་ཡིན་དུས་ཙམ་པ་ལ་ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་གནས་སྟངས་འདི་ག་འདྲ་ཞིག་ཆགས་འདུག་བོད་ནང་ལོགས་ང་ཚོ་གདུང་སེམས་མཉམ་སྐྱེད་བྱེད་ཡིན་ལབ་ཡོད་རེད། འདི་ཡིན་དུས་ཙམ་པ་ལ་ང་རང་ཚོ་དངོས་གནས་དྲང་གནས་ཀྱི་ད་དོན་དམ་པ་གི་ད་ལྟ་འདི་གདུང་སེམས་མཉམ་སྐྱེད་གྲོས་ཆོད་ནང་བྲིས་བཞག་འདུག་དངོས་གནས་དྲང་གནས་འདི་ནང་བཞིན་གྱི་ང་ཚོ་བྱེད་དགོས་ཀྱི་འདུག་བོད་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་འདི་དངོས་དང་བརྒྱུད་པའི་ཐོག་ནས་གསན་ན་མ་གཏོགས་དངོས་སུ་ཐད་ཀར་གསན་ཡག་གི་ལས་དབང་དང་ཐད་ཀར་གསན་ཡག་གི་གོ་སྐབས་ཡོད་མ་རེད། ང་ཚོས་སྐྱབས་མགོན་རིན་པོ་ཆེ་མདུན་ལ་བསྡད་བྱས་ནས་ལས་ཀ་ཚང་མ་ལྡོག་ཕྱོགས་ཀྱི་འགྲོ་བསྡད་ཡོད་རེད་ད། དེ་ཡིན་དུས་ཙམ་པ་ལ་ང་ཚོ་འདི་ཏག་ཏག་བསྡད་ཀྱི་མི་འདུག་ཟེར། ད་ང་ཚོ་གདུང་སེམས་མཉམ་སྐྱེད་བཤད་དུ་བཤད་ཀྱི་ཡོད་རེད། བྱེད་དགོས་ཀྱི་ཡོད་རེད། ཞུ་རེད་ལྟ་རེད་དེ་ལབ་ལབ་ཀྱི་ཡོད་རེད་དེ། གནས་སྟངས་འདི་འདྲ་ཅིག་ཚེ་སླེབས་དུས་ཙམ་པ་ལ་རང་བཞིན་གྱི་སེམས་པ་ནང་ཅིག་གནས་སྤོ་དང་ཅིག་གནས་ཚུལ་འདྲ་བཤད་བསྡད་ཐུབ་ཡག་གི་གནས་སྟངས་ནི་ཡོང་མི་འདུག་ཟེར། བོད་ནང་ལོགས་མི་གི་བློས་གཏོང་འདི་འདྲ་བྱེད་དགོས་རེད། དཀའ་ལས་འདི་ཚོ་བྱེད་དགོས་རེད། བཙན་བྱོལ་ནང་ལོགས་ལ་བོད་ནང་ལོགས་ཀྱི་བློས་གཏོང་བྱས་པ་དཀའ་ལས་བརྒྱབ་པ་ནང་བཞིན་ཅིག་ལས་ཀ་བྱེད་མ་ཐུབ་ན་ཡང་། ཁོང་ཚོ་གི་དགོངས་དོན་དང་མཐུན་པ་ཅིག་ལས་ཀ་ཅིག་འགྲོ་དགོས་ཡ་དེ་ང་ཚོ་ལྡོག་ཏུ་མེད་པའི་ལས་འགན་རེད། སྐྱབས་མགོན་རིན་པོ་ཆེ་བཀའ་དགོངས་པ་རེད། བོད་ནང་ལོགས་ཀྱི་གནས་ཚུལ་ཇི་མ་ཇི་བཞིན་ང་ཚོ་བྱེད་མ་ཐུབ་ན་ང་ཚོ་འདི་ཚོའི་ཕྱོགས་དུ་ཁ་ཕྱོགས་ཚོ་ཅིག་ཏུ་ངེས་པར་དུ་འགྲོ་དགོས་རེད་བ། ད་དགྲ་དང་གཉེན་ང་ཚོ་ངོ་ཤེས་དགོས་རེད་བ། དངོས་གནས་བྱས་ན་མ་ཐིག་ལ་ཡ། ང་ཚོས་དགྲ་གཉེན་གོ་རྐྱང་རྐྱང་རྡོག་དེ་འདི་ནས་སྐད་ཆ་རྫིག་པོ་བཤད་ན་ཡོང་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ང་ཚོས་སྐྱབས་མགོན་རིན་པོ་ཆེ་འདི་ཞབས་འདི་སྐུ་གསུམ་གྱི་མདུན་ལ་བཞུགས་འདོད་རེད། འདི་གི་མདུན་ལ་ང་ཚོ་བསྡད་འདོད་རེད། འདི་འདྲ་གི་གོ་སྐབས་རྩ་ཆེན་པོ་འདི་གི་མདུན་ལ་ང་རང་ཚོ་བོད་ཀྱི་རྩ་དོན་འཐབ་རྩོད་དང་བོད་ནང་ལ་རྒྱལ་གཅེས་དཔའ་བོ་དཔའ་མོ་མངོན་འདོད་དང་མཐུན་པའི་ལས་ཀ་ཅིག་ངེས་པར་དུ་ང་ཚོ་བྱེད་དགོས་ཀྱི་འདུག་འདི་གོ་སྐབས་འདི་ང་ཚོ་དམ་འཛིན་བྱེད་དགོས་ཀྱི་འདུག་འདི་རང་དང་གཞན་རོགས་རང་གཞན་རོགས་སུ་ཚང་མ་གི་ནུས་པ་ནང་དུ་སྤུངས་དགོས་ཀྱི་རེད་ཤག་མ་གཏོགས་འདི་ལུང་ཚན་ཅི་འདྲ་བ་འདི་མི་ཁ་ཤས་ཅིག་མ་རེད་ཤག་འདི་ཡིན་དུས་ཙམ་པ་བཙན་བྱོལ་བོད་མི་ཡོངས་རྫོགས་པ་གི་བསམ་བློ་འདི་འདྲ་ཞིག་གཏོང་བཞིན་གོ་སྐབས་འདི་མ་ཤོར་བ་ཅིག་ངེས་པར་དུ་བྱེད་དགོས་འདུག་ཟེར་བ་འདི་ཞུ་ཡ་ཡིན། སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། ཚོགས་གཙོ་མཆོག་ད་ད་ལྟ་དེ་ང་ཚོ་གི་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཅིག་འཁྱེར་ཡོད། གྲོས་ཆོད་གྲོས་འཆར་གཞུང་འབྲེལ་གྱི་ད་ལྟ་ལྷག་པར་དུ་དམིགས་བསལ་བཀའ་ཤག་གི་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཅིག་འཁྱེར་ཡོད་རེད། སྲིད་སྐྱོང་དེ་རྐུབ་བཀྱག་སྒང་ལ་མི་འདུག་ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་གིས་འདི་ཆེད་མངགས་མཉམ་དུ་ཕྱིན་འཁྱེར་སླེབས་དགོས་རེད་བ། ཨ་ནི་བཀའ་ཤག་གི་གྲོས་ཆོད་འཁྱེར་ཡོང་རྒྱུ་དེ་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་བསམ་ཚུལ་མཉམ་དུ་སྤུངས་ཡ་ཆེད་དུ་འཁྱེར་ཡོང་དུས་ཨ་ནི་སྲིད་སྐྱོང་མེད་པ་ཡིན་ན། ཨ་ནི་ལན་དམིགས་བསལ་བརྒྱབ་པ་ཡིན་ན་དུས་ཚོད་དུས་བཀག་མེད་གསུངས་སོང་། འདི་ཚོགས་གཙོས་སྟངས་འཛིན་གནང་དགོས་མ་རེད་པས། ད་ལྟ་འདི་དཔལ་ལྡན་སྲིད་སྐྱོང་མཆོག་གིས་འདི་དགོངས་ཞུ་ཞིག་འབྱོར་སོང་། དཔལ་ལྡན་སྲིད་སྐྱོང་མཆོག་ལས་ཁུངས་ཀྱི་ལས་དོན་ཛ་དྲག་ཞིག་གི་རྐྱེན། གྲོས་ཚོགས་ཚོགས་ཐེངས་11་པའི་ཉིན་བདུན་པའི་ཚོགས་ཐེངས་གཉིས་པའི་རིང་ མཉམ་ཞུགས་གནང་ཐུབ་མིན་ལ་སོང་ཞོགས་པའི་ཚོགས་ཐེངས་གཉིས་པ་དགོངས་འཁྲོལ་ཡོང་བ་ཞུ་ཟེར་ནས་དེ་གནང་སོང་། སྤྱི་འཐུས་ན། སྤྱི་འཐུས་འབྱོར་ལྡན་དཀོན་མཆོག་ཆོས་སྒྲོན་ལས་རིམ་རྣམ་གཞག་སོགས་ལ། ཚོགས་གཙོ་མཆོག་ད་ད་ལྟ་སྲིད་སྐྱོང་གི་དགོངས་ཞུ་ཅིག་འབྱོར་སོང་གསུང་གི་ཡོད་རེད། དེ་འདྲ་ཡིན་ན་ལས་རིམ་དེ་ཕར་འཐེན་པ་ཡིན་ན་ཡག་པོ་མེད་འགྲོ་བསམ་གྱི་འདུག་གང་ཡིན་ཟེར་ན་འདི་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། ད་ག་སེ་ང་ཚོ་གྲོས་ཚོགས་འདི་ཁྲལ་འགྲོ་མ་རེད་བ། བོད་ནང་ཛ་དྲག་གི་གནས་སྟངས་འདི་ད་ག་ལྷག་པར་དུ་བཀའ་ཤག་གིས་རྒྱ་ནག་གཞུང་གིས་ཁྲིམས་ཡིག་ཅིག་བཞག་པའི་དེའི་ཐོག་ནས་ཨ་ནི་དགག་པ་ཡོད་པའི་ཐོག་ནས་ཨ་ནི་གྲོས་འཆར་ཅིག་འཁྱེར་ཡོང་གི་ཡོད་རེད་བ། འདི་སྲིད་སྐྱོང་མེད་པའི་ཐོག་ནས་ད་ག་སེ་དགོངས་ཞུ་གནང་སོང་ཕར་ཕྱིན་འཐེན་མ་བྱས་པ་ཅིག་འདུག་སེ་འགྲོ་ཐུབ་པ་ཡིན་ན་འགྲིག་གི་མི་འདུག་ཟེར་འདི་ཞུ་བས། སྤྱི་འཐུས་ཀརྨ་དགེ་ལེགས་ལགས་ལས་རིམ་རྣམ་གཞག་སོགས་ད་ལྟ་ལས་རིམ་རྣམ་གཞག་གི་ཐོག་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་བཀའ་ཤག་གི་ཨ་ནི་གཞུང་འབྲེལ་གྲོས་ཆོད་གྲོས་འཆར་འཁྱེར་ཡོང་བ་དེ་སྲིད་སྐྱོང་སྒེར་གྱིས་འཁྱེར་ཡོང་བ་མ་རེད། ཟེར་འདི་བཀའ་ཤག་གིས་བསྣམས་ཕེབས་པ་ཡིན་ཙང་དེ་བཀའ་ཤག་སྐུ་ཚབ་བཀའ་བློན་རྣམ་པ་བཞུགས་ཡོད་རེད་ཞུ་བས། ད་ད་ལྟ་བཀུར་འོས་སྤྱི་འཐུས་རྣམ་པ་དགོངས་ཚུལ་མང་པོ་ཞིག་གསུངས་བསྡད་ཀྱི་འདུག་དེ་འདི་ད་ལྟ་ད་ཚོགས་གཙོས་ཐག་གཅོད་བྱེད་ཀྱི་ཡིན། ད་ལྟ་ལས་རིམ་འདི་འདི་མཚམས་བཞག་ནས་རེད་བ། ནས་སྔོན་རྩིས་ཀྱི་གྲོས་ཚོགས་ཐོག་ལ་འགྲོ་ཡ་ཡིན། དེ་འདི་ཨ་ནི་དེའི་རྗེས་སུ་ཉིན་རྒྱབ་ལ་ལས་རིམ་འདི་མུ་མཐུད་ཡ་ཡིན་ཟེར་ཞུ་ཡ་ཡིན། འདི་གྲོས་ཚོགས་ལས་ད་ཚང་མ་གི་འདི་མཉམ་ཞུགས་བྱེད་ཡ་དེ་གལ་ཆེན་པོ་ཆགས་བསྡད་འདི་ད་འདི་ལས་རིམ་འགྲོ་སྟངས་ཀྱི་ཐོག་ནས་དཀའ་ངལ་གྱི་རང་བཞིན་འཕྲད་བསྡད་ཀྱི་འདུག་དེ་རིང་གི་ད་འདི་ལས་རིམ་མུ་མཐུད་ལས་ཁུངས་གོ་རིམ་གྱི་སྔོན་རྩིས་ཐོག་བགྲོ་གླེང་གཏན་འབེབས་དེ་འགྲོ་ཡ་རེད། ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ཚེ་རིང་ལྷ་མོ་ལགས། སྦར་སིལ་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ཟུར་བཀོལ་སྔོན་རྩིས་བདམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་སྦར་སིལ་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ཟུར་བཀོལ་སྔོན་རྩིས་བཀའ་འཁྲོལ་82་དེ་ཧིན་སྒོར་ས་ཡ་7་དང་རྒྱ་ལོ་25,752་རེད་བཞག་དེ་ལ་ཚོགས་ཆུང་གི་ངོས་ནས་ཕར་ཕྱོགས་ཁ་ཞུ་མེད། སྦར་སིལ་ཟུར་བཀོལ་སྔོན་རྩིས་བདམས་ཏེ། 78,000་རེད་པ། 205,752་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོ་སོ་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ཚེ་རིང་ལྷ་མོ་ལགས། སྦར་སིལ་བོད་ཁང་གི་ཐེབས་རྩ་ཞིག་འདུག་འདི་ག་རེ་རེད། ཟུར་འཛར་རེད་ག་རེ་རེད། བོད་ཁང་གི་ཐེབས་རྩ་སྔོན་རྩིས་ཞིག་འདུག་འདི་སྙན་སྒྲོན་གནང་རོགས་གནང་། པེ་རི་སི་བོད་ཁང་ཐེབས་རྩ། དཔལ་ལྡན་ཚོགས་གཙོ་མཆོག་པེ་རི་སི་བོད་ཁང་ཐེབས་རྩ་གི་ཟུར་བཀོལ་སྔོན་རྩིས་ཀྱི་བཀའ་འཁྲོལ་82་དེ། ཧིན་སྒོར་ཆ་ཡ་1་དང་ས་ཡ་2་248,767་རེད་ཤག་དེ་ལ་ཚོགས་ཆུང་གི་ངོས་ནས་ཕར་ཕྱོགས་གང་ཡང་ཞུ་མེད། ཉིས་འབུམ་དེ་རེད་དེ། པེ་རི་སི་བོད་ས་ཡ་1་200,000་ཁྲི་སྟོང་མེད། ས་ཡ་1། ཧིན་སྒོར་བྱེ་བ་1་དང་ས་ཡ་2་248,767། ལའང་ལའང་བྱུག་དེ་རེད་བ། ལའང་ས་ཡ་12,248,767་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོ་སོ་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་དྲུང་སྤྱི་འཐུས་ཚེ་རིང་ལྷ་མོ་ལགས། ཨོ་སི་ཀྲོ་ལི་ཡ་དོན་ཁང་གི་ལ། དེ་ཞུ་བ་དེ་གོང་དུ་ལྷོ་ཨ་ཧྥེ་རི་ཁའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་རྒྱུན་གྲོན་སྔོན་རྩིས་བདམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལྷོ་ཨ་ཧྥེ་རི་ཁ་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་བཀའ་འཁྲོལ་82་དེ་ཧིན་སྒོར་བསྡོམས་སྒོར་ས་ཡ་5་དང་དྲུག་འབུམ་1་ཁྲི་4་སྟོང་། ས་ཡ་4་དང་དྲུག་འབུམ་1་ཁྲི་4་སྟོང་878་རེད་ཤག་དེ་ལ་ཚོགས་ཆུང་གི་ངོས་ནས་ཕར་ཕྱོགས་གང་ཡང་ཞུ་མེད། ལྷོ་ཨ་ཧྥེ་རི་ཁའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་རྒྱུན་གྲོན་བསྡོམས་ཏེ་46,104,878་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོ་སོ་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་དྲུང་སྤྱི་འཐུས་ཚེ་རིང་ལྷ་མོ་ལགས། ལྷོ་ཨ་ཧྥེ་རི་ཁའི་གི་དམིགས་བསལ་གྱི་བདམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལྷོ་ཨ་ཧྥེ་རི་ཀ་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་སྔོན་རྩིས་བཀའ་འཁྲོལ་82་དེ་བསྡོམས་ཧིན་སྒོར་106,350་རེད་ཤག་དེ་ལ་ཚོགས་ཆུང་ངོས་ནས་ཕར་ཕྱོགས་གང་ཡང་ཞུ་མེད། ལྷོ་ཨ་ཧྥེ་རི་ཀའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་དམིགས་བསལ་སྔོན་རྩིས་བསྡོམས་ཏེ་106,000་ 8350་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོ་སོ་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚད་པ་བསྐྱར་རྩིས་ཚོགས་ཆུང་གི་ཚོགས་དྲུང་སྤྱི་འཐུས་ཚེ་རིང་ལྷ་མོ་ལགས། ལྷོ་ཨ་ཧྥེ་རི་ཀའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ཟུར་བཀོལ་སྔོན་རྩིས་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལྷོ་ཨ་ཧྥེ་རི་ཀ་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ཟུར་བཀོལ་སྔོན་རྩིས་བཀའ་འཁྲོལ་རྒྱབ་གཉེར་དེ་ཧིན་སྒོར་བསྡོམས་577,359་རེད་ཤག་དེ་ལ་ཚོགས་ཆུང་གི་ངོས་ནས་བར་ཆད་གང་ཡང་ཞུས་མེད། ལྷོ་ཨ་ཧྥེ་རི་ཀའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ཟུར་བཀོལ་བསྡོམས་དེ་577,359་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོ་སོ་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ད་ད་ལྟ་འདི་འོག་གི་གཤམ་དེ་ད་དེ་རིང་ཚོགས་ཆུང་གི་ཚོགས་མི་གཅིག་དགོངས་པ་ཞུས་ཤག་དེ་འདི་དེ་གི་གཏམ་སྙན་སྒྲོན་དེ་མུ་མཐུད་ནས་ཚོགས་དྲུང་གི་སྙན་སྒྲོན་གནང་རོགས་གནང་ཞུ་ཡ་ཡིན། སྤྱི་འཐུས་ཚེ་རིང་ལྷ་མོ་ལགས། ཐེ་ཝན་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་དེ་མེད་པ་དེ་ད་དེ་སྤྱི་འཐུས་ཚོགས་མི་གཅིག་དགོངས་པ་ཞུས་ཤག་དེ་ཡིན་ནས་དེ། ལགས་ཕེབས་རོགས་གནང་། ཡིན་ནས་དེ་ཚུར་གནང་རོགས་གནང་། ཅིག་ང་ཚོ་ཚོགས་དྲུང་ལས་ཁུངས་ཀྱི་ལས་བྱེད་ཅིག་ད་འདི་ནས་མར་འགྲོ་དུས་ཚང་མ་འདི་དཔལ་འབྱོར་ལས་ཁུངས་སླེབས་ཡོང་གི་འདུག་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལས་རིམ་རྣམ་གཞག་གསུང་རོགས་གནང་། ཚོགས་གཙོ་མཆོག་ད་ལྟ་དེ་ང་ཚོ་དེབ་སྤྲད་བཞག་པ་དེ་འདི་ནས་ཀློག་ན་འགྲིག་གི་ཡོད་མ་རེད། ཡིག་སྣོད་རང་དགོས་ཀྱི་ཡོད་རེད། འདི་དང་འདི་གཉིས་གཅིག་པ་ཡིན་མིན་བལྟ་དགོས་ཀྱི་ཡོད་རེད། ང་ཚོ་འགྲིག་གི་ཡོད་མེད་དེ། ལགས། འདི་བྱས་ནས་སྒུག་བསྡད་ད་ལྟ། ལགས། དཔལ་ལྡན་ཚོགས་གཙོ་མཆོག་ཐའེ་ཝན་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ཟུར་བཀོལ་སྔོན་རྩིས་ཀྱི་བསྡོམས་དེ། ཐའེ་ཝན་དོན་གཅོད་ལས་ཁུངས་ལས་ཕལ་ཆེར་ཟུར་བཀོལ་དེ་མ་གཏོགས་མི་འདུག་བ། ཟུར་བཀོལ་རེད། ཟུར་བཀོལ་སྔོན་རྩིས་བསྡོམས་དེ་སྙན་སྒྲོན། ཟུར་བཀོལ་སྔོན་རྩིས་བཀའ་འཁྲོལ་དེ། ཧིན་སྒོར་4,302,319་རེད་ཤག་དེ་ལ་ཚོགས་ཆུང་གི་ངོས་ནས་བར་ཆད་གང་ཡང་ཞུས་མེད། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བར་ཐུགས་རྗེ་ཆེ། ད་སྤྱི་ཡོངས་ཐོག་ནས་མདོར་བསྡུས་ཅིག་ཞུ་གི་ཡིན། དུས་ཚོད་ལོངས་པོ་གང་མང་པོའི་ཐོག་ནས། ད་ཕ་གི་ཐའེ་ཝན་གྱི་གནས་སྟངས་འདི་ཉེ་ཆར་ཇ་པན་ཡ་སྲིད་བློན་བུད་མེད་ཅིག་གསར་པ་སླེབས་པ་དང་སྦྲགས་ནས། ཨ་ནི་ད་སྤྱི་བཏང་ཐའེ་ཝན་གྱི་གནས་སྟངས་དེ་རྒྱ་ནག་གཞུང་གིས་ད་རྒྱ་ནག་གཞུང་ཟེར་ནས་དེ་རྒྱ་ནག་གི་མངའ་ཁོངས་ཡིན་དང་མིན་གྱི་གནས་ཚུལ་དང་། ཨ་ནི་ཐའེ་ཝན་གྱི་གནས་སྟངས་དེ་ག་རེ་ཆགས་ཀྱི་རེད་པ་ཟེར་ཡ་གི་ཐོག་ནས་དེ་ང་རང་ཚོ་ལ་ཡ་བོད་པའི་གི་ཆབ་སྲིད་ཀྱི་འཐབ་རྩོད་དང་འབྲེལ་བ་ཅིག་ཆགས་བསྡད་དུས་ཅིག་ཞུས་བཞག་ན་བསམ་བྱུང་། གཅིག་དེ་འདི་ཡོང་གི་འདུག་ད་གང་ལྟར་རྒྱལ་སྤྱིའི་གི་རྒྱལ་ཁབ་གཅིག་དང་གཞན་དག་ལ་ཡ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་པ་ནས་དེ་རང་བཞིན་གྱི་གཞན་དག་གཅིག་ལ་ཡ་དོ་ཕོག་བཟོ་གི་ཡོད་པ་དེ་གསལ་པོ་བྱས། ད་ཆབ་སྲིད་ཀྱི་འགྲོ་སྟངས་ཐོག་ནས་ཡིན་ནའི་གསལ་པོ་རེད་ལ། ང་རང་ཚོ་ནང་པའི་གི་རྟེན་འབྲེལ་ཡན་ལག་12་ཀྱི་སྐད་ཆ་ཐོག་ནས་བཤད་པ་ཡིན་ནའི་དེ་གསལ་པོ་ཆགས་ཀྱི་ཡོད་རེད་བ། གཉིས་ཐད་ནས། ཐའེ་ཝན་འདིའི་ནང་ལ་ང་ཚོ་གཅིག་བྱས་ན་ཁ་ཅིག་བ་རེད་པ་རུ་གཅིག་ལ་ད་ཨ་རི་ག་ཚོད་རེད། རྒྱ་ནག་གིས་ཐའེ་ཝན་འདི་རྦད་དམག་གི་ཐོག་ནས་འཇུག་རེད་པས་འཇུག་གི་མ་རེད་པས། འཇུས་སོང་ན་ཨ་ནི་ཨ་རིས་ག་རེ་བྱེད་ཀྱི་རེད་ཟེར་བའི་དོན་དུ་བགྲོ་གླེང་ཞིག་འགྲོ་གི་ཡོད་རེད། ད་ཡར་ལངས་བསྡད་མཁན་སྤྱི་འཐུས་དེ་ཐོབ་ཁུངས་ཕ་གི་གི་སྤྱི་འཐུས་ཅིག་ཡིན་པ་ཡིན་དུས་ཙམ་པ་ལ་ཡ་དམིགས་སུ་བཀར་ནས་སེམས་འཚབ་བྱས་ཏེ་གཅིག་དེ། ད་དེང་སང་ཁ་སང་རྒྱ་ནག་འཇམ་པོའི་སྟོབས་ཤུགས་དེ་སྐད་ཆ་ཞིག་སླེབས་སོང་ཨ། ཐའེ་ཝན་གྱི་ནང་ལོགས་ལ་ད་ཐའེ་ཝན་མང་གཙོ་རེད། རྒྱ་ནག་དང་འདྲ་གི་མ་རེད། ཆབ་སྲིད་གཅིག་ཚོགས་པ་གཅིག་གི་དབང་སྒྱུར་མེད་དུས་ཕ་གི་ནང་ཆབ་སྲིད་ཚོགས་པ་ག་རེ་ཡིན་ནའི་སླེབས་ཆོག་གི་འདུག་བ། དེ་ཡིན་དུས་ཙམ་པ་རྒྱ་ནག་ལ་ཡ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ན་རེད། ད་ལྟ་རྒྱ་ནག་ག་ཚོད་རེད། དཔལ་ལྡན་ཚོགས་གཙོ་མཆོག་མེན་ལེན་ཆའི་ན་ཟེར་བ་རེད་བ། དེ་ལ་ཡ་ཡང་དེ་འདོད་མོས་བྱེད་བསྡད་མཁན་གང་ཟག་དེ་འདྲ་སླེབས་མ་སྲིད་པ་རེད་མི་འདུག་ཕ་གི་ནང་ལོགས་ནས་སླེབས་མ་སྲིད་པ་རེད་མི་འདུག་མི་མང་གི་ནང་ལོགས་ནས་སླེབས་མ་སྲིད་པ་རེད་མི་འདུག་དེ་ཆབ་སྲིད་ཀྱི་སྒྲོམ་གཞི་གི་ནང་ལོགས་ནས་སླེབས་མ་སྲིད་པ་རེད་མི་འདུག་བར་སྐབས་གཅིག་ལ་ཡ་རྒྱ་ནག་གི་མི་མང་གི་མི་སེར་ཡིན་བསྡད་མཁན་སོགས་རྒྱལ་ཁབ་ཀྱི་མི་སེར་ཡིན་བསྡད་པ་ཡང་ཐའེ་ཝན་གྱི་མི་སེར་ཡིན་པས་སོ། དེ་འདྲས་ཀྱི་ཡང་འདི་ས་གནས་ཀྱི་གྲོས་ཚོགས་ཀྱི་འཐུས་མི་ནང་ལངས་ཡོང་མཁན་གནས་ཚུལ་འདི་ཡོང་འདུག་བ། དེ་ཡིན་དུས་ཙམ་པ་ལ་ཡ་གྲོས་ཚོགས་འདི་འདྲས་ཀྱི་ནང་ལོགས་ནས་ཡང་རྒྱ་ནག་ལ་ཡ་རྒྱབ་སྐྱོར་བྱེད་བསྡད་མཁན་ཤུགས་ཆེན་པོ་ཞིག་སླེབས་པ་ཡིན་ན། མང་གཙོ་རེད། ཕ་གི་ནང་མང་མོས་ཁྱད་པར་ཞིག་འཇོག་ཡིན་དུས་ཙམ་པ་མ་འོངས་པ་ལ་ཐའེ་ཝན་གྱི་གནས་སྟངས་འདི་ག་རེ་ཆགས་ཀྱི་རེད་ཟེར་ཡ་དེ་ཁག་པོ་ཅིག་ཆགས་བསྡད་ཀྱི་འདུག་གཅིག་གཅིག་རེད། གཉིས་པ་དེ་ལ་ཡ་ཕ་གིའི་ནང་ལོགས་ཀྱི་གནས་སྟངས་དང་འབྲེལ་ནས་ཕ་གི་ནང་ཡོད་བསྡད་པའི་ད་བོད་པ་ད་ང་གྲངས་ཀ་གས་ཤེས་མེད། ཡིན་པ་ཡིན་ནའི་ལས་ཕ་གི་ནང་ཡོད་བསྡད་པའི་བོད་པ་ཚོ་གིས་ཡང་དེ་གཟབ་གཟབ་བྱེད་དགོས་གནས་སྟངས་གཅིག་ཆགས་ཀྱི་འདུག་སྐབས་རེ་ང་ཚོ་བོད་པ་མང་པོ་ཅིག་ད་ཕ་གི་དཔེ་མཚོན་ཙམ་ཞིག་རེད་མ་གཏོགས་ས་གནས་གཞན་དག་འདུག་བ་ལ་ཡ་ཕ་གིའི་ཆབ་སྲིད་ནང་ལོགས་ལ་ཡང་ཅིག་ ཞེ་པོ་ཅིག་མགོ་བསྒྱུར་ཡོང་དུས་ཙམ་པ་ལ་ཡ་ཕ་གིའི་གནས་སྟངས་དེ་ལས་ཡ་བོད་པ་ལ་ཚུར་ཕན་ཡས་ལ་ཚབ་ཏུ་གནོད་ཡས་ཀྱི་གནས་སྟངས་ཆགས་མི་སྲིད་པ་རེད་མི་འདུག་ཅེས་འདི་ཅིག་ཞུ་ཡས་ཀྱི་འདོད་པ་བྱུང་། མཐའ་མ་དེ་ལ་ཡ། ད་ནམ་རྒྱུན་ངས་ངོ་ཤེས་པ་དེ་འདྲ་ལ་ཡ་ཆོབ་དང་སྦྲགས་ནས་བཤད་ཀྱི་ཡོད། དངོས་ཡོད་གནས་ཚུལ་རེད། ང་ཚོ་འཛམ་བུ་གླིང་ཕྱི་ལོགས་ནས་དཔལ་ལྡན་ཚོགས་གཙོས་གུ་གུལ་མེབ་དེ་ཡག་ཏུ་ག་ཚོད་རེད་རྒྱ་ཆེ་རུ་ཡ་བཏང་མེད་ན་ཛུམ་ཨིན་བྱས་པ་ཡིན་ན་ཐའེ་ཝན་ལ་ཡ་གཉིས་མཐོང་གི་རེད། གཅིག་དེ་དོན་གཅོད་ལས་ཁུངས་མཐོང་གི་རེད། གཅིག་དེ་བཀྲ་ཚེ་རིང་མཐོང་གི་རེད། མ་འདི་ཚོགས་གཙོ། དངོས་གནས་གང་ཟག་འདི་འདྲ་བོ་ཞིག་ཡིན་སོང་ན། ད་ང་སྔོན་མ་ནས་ངོ་ཤེས་ཀྱི་མེད། ད་སོ་སོ་སྤྱི་འཐུས་བྱས་རྗེས་ཡིན་དུས་ཙམ་པ་འབྲེལ་བ་ཆགས་ཡོང་དུས་ལས་དོན་སྒང་ལ་དངོས་གནས་དྲང་གནས་འཐབ་རྩོད་དང་འབྲེལ་ནས་དཀའ་ལས་མང་པོ་རྒྱག་གི་འདུག་ཧ་ལམ་ཧ་ལམ་ཟླ་བ་ཟླ་བ་ལ་ཡ་གཅིག་ལས་འགུལ་སྤེལ་བསྡད་པ་འདྲ་བོ་ཞིག་མཐོང་གི་འདུག་དེ་ཡིན་དུས་ཙམ་པ་ལ་ཡ་ཁོ་རང་འདྲ་བོ་མི་དེ་འདྲས་མ་འོངས་པ་ལ་ཐའེ་ཝན་ནང་ལ་ཡ་མང་ཙམ་སྐྱེ་མེད་ན་སྐྱེ་བར་ཤོག་ཟེར་ཅིག་ད་ཡོད་བསྡད་པ་དེ་ཚོ་ཡ་དེ་ལ་ཡ་དཔེ་ལྟ་བྱས་རེད་བ། དེ་ལ་ཡ་དཔེ་ལྟ་བྱས། གང་ཟག་འདི་སྔོན་མ་ནས་ཅིག་བྱས་བསྡད་སོང་། ང་ཚོ་འདི་ལབ་ཀྱི་འདུག་བ། ཐོག་ཐོག་དེ་དཔེ་ཡག་པོ་རེད། འདི་བྱེད་བསྡད་ཀྱི་ཡོད་ད་ཟེར་སོ་སོ་བྱས་མ་བྱས་བསྡད་སོང་བ། དེ་འདྲས་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་ལ་ཡ་དེ་འདྲས་ལ་ཡ་རྗེས་སུ་ཡོང་བ་བྱས་བྱས་གང་ཐུབ་ཐུབ་གང་མང་མང་བྱོན་ཐུབ་པ་བྱེད་རོགས་བྱེད་ཟེར་ཞུ་ཡིན། དཔལ་ལྡན་ཚོགས་གཙོ་ཐུགས་རྗེ་གནང་། སྤྱི་འཐུས་ཀུན་དགའ་ཚེ་སྟོབས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཐའེ་ཝན་སྐུ་ཚབ་དོན་གཅོད་ཀྱིས་ད་ལྟ་རྩིས་འགོ་ནས་གཅིག་ཚར་ཕྱིར་ནང་གསེས་ཀ་པ་བྱེད་དོ། དེ་གོང་ས་མཆོག་གི་བཀའ་སློབ་དང་དཔེ་དེབ་པར་སྐྲུན། དེ་བཀའ་སློབ་དཔེ་དེབ་དེ་རྒྱ་ཡིག་ཐོག་ལ་རེད་པས། དེ་ཡི་དཔེ་དེབ་དེ་བཀའ་འདྲི་ཞུ་ཡ་གཅིག་དེ་ཡིན། དོགས་འདྲི་ཞུ་ཡ་གཅིག་དེ་ལ་ཡ། ད་ལྟ་ཐའེ་ཝན་དོན་གཅོད་ཡོད་ར། དོན་གཅོད། ཐའེ་ཝན་དོན་གཅོད་དེ་གིས་ཨ་ནི་ཐའེ་ཝན་ལ་ཡ་ད་བོད་བརྒྱུད་ནང་བསྟན་གྱི་ཨ་ནི་ཚོགས་ཆེན་སྨོན་ལམ་དེ་འདྲ་གི་ཆོས་ཕྱོགས་ཀྱི་ད་མང་པོ་ཅིག་བྱེད་སྒོ་སྣ་ཚོགས་ལོ་རེ་ལ་སྤེལ་དགོས་ཡོད་རེད། དེ་འདྲ་ཡིན་ཙང་ནས་དེའི་སྐབས་ལ་ཐའེ་ཝན་དོན་གཅོད་ཀྱི་མཉམ་ཞུགས་བྱེད་ཡ་དང་། དེ་ཚོ་ལ་ཡ་ཆ་མཉམ་གྱི་ཐོག་ནས་ཡ་ཨ་ནི་ཕྱར་གྲུ་མཉམ་འདེགས་ག་ཚོད་བྱུང་འདུག་བཀའ་འདྲི་ཞུ་ཡ་གཅིག་དེ། བཀའ་འདྲི་ཞུ་ཡ་མཐའ་མ་དེ་ལ་ཡ། ད་ལྟ་དེ་དང་ཧ་ལམ་ཆ་འདྲ་བོ་ཅིག་རེད། ཐའེ་ཝན་དེ་ད་ལྟ་ང་ཚོ་བོད་བརྒྱུད་ནང་བསྟན་གྱི་འབྲེལ་བ་ཆེན་པོ་ཡོད་པ་གཅིག་དང་། ད་ང་རང་ཚོ་ལ་ཡང་ཕན་ཐོགས་ཆེན་པོ་ཡོད་བསྡད་པ་ཅིག་རེད། དེར་བརྟེན་བྱས་ནས་ང་རང་ཚོ་བོད་བརྒྱུད་ནང་བསྟན་གྱི་བླ་ཆེན་མང་པོ་ཞེ་པོ་ཅིག་ལོ་ལྟར་ཨ་ནི་དེའི་ས་ཆ་དེ་ལ་ཆིབས་བསྒྱུར་གནང་གི་ཡོད་རེད། བླ་ཆེན་རྣམ་པ་ད་དེ་འདྲ་མང་པོ་ཆིབས་བསྒྱུར་གནང་དུས། ད་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་བླ་ཆེན་ཨ་ནི་ག་ཚོད་ཕེབས་ཡོད་པ་དེ་ཚོ་ལ་ཡང་ཨ་ནི་ས་གནས་དོན་གཅོད་ཕེབས་བསུ་དང་མཐུན་འགྱུར་ཨ་ནི་ག་ཚོད་ག་ཚོད་གནང་ཐུབ་ཡོད་ན། དེ་ཡང་གསལ་ཁ་འདྲ་བོ་ཅིག་བྱུང་ན་ཅིག་གསུང་རོགས་གནང་ཞུ་ཡ་ཡིན། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཁ་སང་འདི་དངོས་ཀྱི་དྲི་བ་ཞིག་ལ་ངེད་ཀྱི་ལན་དེ་ཏོག་ཙམ་ཅིག་གསལ་རུ་བཟོ་བའི་ཆེད་དུ། ད་ལྟ་སྦ་ར་སིལ་ཁྱབ་ཁོངས་བོད་རིགས་ཚོགས་པ་དང་ཚོགས་སྐྱིད་ཁག་ཚོགས་ཆེན་འདི་སྦེལ་ཇམ་བོད་རིགས་ཚོགས་པའི་རྒྱུན་ལས་དང་གཞན་ཚོགས་སྐྱིད་དང་གཟའ་མཇུག་སློབ་གྲྭའི་འགན་ལེན་བཅས་མཉམ་སྦེལ་ཇམ་བོད་རིགས་བདེ་དོན་དང་འབྲེལ་ལམ་དམ་ཟབ་བཟོ་སླད་ཚོགས་འདུ་འཚོགས་རྒྱུ། ཨ་ནི་སྦ་ར་སིལ་དོན་ཁང་ཁྱབ་ཁོངས་སུ་སྦེལ་ཇམ་བོད་རིགས་ཚོགས་པ་དང་གཞན་ཚོགས་སྐྱིད་ཁག་གི་རྒྱུན་ལས་རྣམས་གསར་པ་ཕེབས་ཡོད་པས། སྦེལ་ཇམ་ས་གནས་མི་མང་གི་བདེ་དོན་དང་འབྲེལ་གནད་དོན་དང་དུས་རྒྱུན་དུ་དོན་ཁང་དང་ཚོགས་སྐྱིད་བར་འབྲེལ་ལམ་དམ་ཟབ་ཡོང་སླད་ཚོགས་འདུ་གོ་སྒྲིག་ཞུ་རྒྱུ་ཞེས་ཁ་ཚིག་ལས་གསལ་པོ་བྱུང་མེད་པ་འདི་གྲུབ་ཆགས་བསྡད་ཡོད། ད་དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་ད། བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་དགོངས་འཆར་གཉིས་ཕེབས་སོང་། ད་འདི་སྒང་ལ་ངས་དམིགས་བསལ་ཞིག་ཞུ་དགོས་ཅིག་གལ་མཐོང་གི་མི་འདུག་ད་ཡིན་ནའི་འདི་ནང་གལ་ཆེ་འདི་ད་ཕ་གི་ལ་བོད་པ་ཡོད་པ་རྣམས་ཀྱིས་ད་ཡིད་གཟབ་གནང་དགོས་དང་ཕ་གི་ལ་ཆབ་སྲིད་ཚོགས་པ་མང་པོ་ཡོད་པ། འདི་གི་ནང་ནས་ད་རྒྱ་ནག་གི་མཐུན་ཕྱོགས་ཀྱི་ལྟ་བ་ཡོད་མཁན་དེ་འདྲའི་གྲོས་ཚོགས་དང་མི་མང་གི་དཀྱིལ་ལ་ཡོད་དུས་དེ་ལ་ང་ཚོ་བོད་མི་རྣམས་ནས་ད་ཡིད་གཟབ་གནང་དགོས་སྒང་ལ་ཅིག་གསུངས་གནང་སོང་། འདི་ནང་བཞིན་གྱི་ད་ཕ་གི་དོན་གཅོད་ལས་ཁུངས་དང་ད་དོན་གཅོད་གཙོས་པའི་གི་དོན་གཅོད་ལས་ཁུངས་འདི་ནང་བཞིན་ཕ་གི་ས་གནས་ཀྱི་བཀྲ་ཚེ་རིང་ལགས་གཉིས་ནས་ཕྱག་ལས་ཡག་པོ་གནང་གི་ཡོད་པ། ཨ་ནི་དེ་ནང་བཞིན་ཨ་ནི་མ་འོངས་པ་དེ་འདྲའི་རིགས་གང་མང་མང་ཅིག་ཕེབས་དགོས་ཀྱི་ཡོད་པ་དེ་འདྲ་གསུངས་གནང་སོང་། ད་ད་ལྟ་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་ད་འདི་ག་རང་ད་ངས་ད་ལྟ་སྐུ་ངོ་དོན་གཅོད་རེད། སྐུ་ངོ་དོན་གཅོད་གཙོས་པའི་ དོན་གཅོད་ལས་ཁུངས་རེད། དེ་ནང་བཞིན་ད་ལྟ་བཀྲ་ཤིས་ཚེ་རིང་ལགས་གཉིས་ཀ་གིས་ཕྱག་ལས་ཡག་པོ་གནང་གི་ཡོད་པ་ལ་ངོས་འཛིན་ཞུ་གི་ཡོད། བསྔགས་བརྗོད་ཞུ་གི་ཡོད་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་གོང་ས་མཆོག་གི་ཐོག་ལ་དཔེ་དེབ་མང་པོ་ཅིག་འདི་སྟོན་གྱི་འདུག་འདི་སྐད་ག་རེ་ནང་ལ་ཡིན་ནམ་ཟེར་ན་སྐད་ད་རྒྱ་ཡིག་ནང་ལ་རེད། ད་ལྟ་གོང་ས་མཆོག་གི་བཀའ་སློབ་དང་དཔེ་དེབ་པར་སྐྲུན། གོང་ས་མཆོག་གི་བཀའ་སློབ་དང་ཕྱག་དེབ། དོན་ཁང་གི་ཟླ་གསུམ་དུས་དེབ། བོད་དོན་དང་འབྲེལ་བའི་དེབ་རྒྱ་ཡིག་ཐོག་ཕབ་སྒྱུར་གྱིས་རྒྱ་རིགས་མང་ཚོགས་དང་སློབ་ཕྲུག་རྣམས་ལ་བགོ་འགྲེམས་ཞུ་རྒྱུ། ལོ་གསར་པའི་ལོ་ཐོ་སྦྱིན་བདག་དང་ཐའེ་ཝན་ཆོས་གྲོགས་ཁག་ལ་འགྲེམས་སྤེལ། གོང་ས་མཆོག་གི་བཀའ་སློབ་དང་ཕྱག་དེབ། བོད་ཀྱི་ཆོས་རིག་དང་བོད་དོན་སྐོར་རྒྱ་ཡིག་ཐོག་དོན་ཁང་གི་ཟླ་གསུམ་དུས་དེབ་དང་ལོ་གསར་པའི་ལོ་ཐོ་བཅས་པར་སྐྲུན་ཞུ་རྒྱུ་དང་། གངས་ལྗོངས་པར་སྐྲུན་ཁང་ནས་བོད་དོན་དང་འབྲེལ་བ་པར་སྐྲུན་ཞུས་པའི་དེབ་ཁག་ཅིག་གསར་ཉོ་ཞུས་ནས་རྒྱ་རིགས་སློབ་ཕྲུག་མང་བའི་མཐོ་རིམ་སློབ་གྲྭའི་དཔེ་མཛོད་ཁང་བཅས་ལ་གཏོང་རྒྱུ་ཞེས་ནས་འདི་ཆགས་བསྡད་ཡོད། ད་སྐད་འདི་རྒྱ་སྐད་ནང་ལ་རེད་ཞེས་ནས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་ཐའེ་ཝན་འདི་ད་ཐའེ་ཝན་གྱི་ནང་ལ་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་དང་དེ་ཚོ་མང་པོ་ཅིག་ཡོད་རེད། ཨ་ནི་མ་རེད། བོད་བརྒྱུད་ནང་བསྟན་གྱི་ཐོག་ལ་ད་ཆོས་ཚོགས་དང་སྨོན་ལམ་དང་དེ་ཚོ་མང་པོ་གོ་སྒྲིག་ཞུ་གི་ཡོད་རེད། ཨ་ནི་དེ་ལ་ཆ་མཉམ་ཐོག་ནས་ཨ་ནི་ཕྱར་གྲུ་མཉམ་འདེགས་དང་དེ་ཚོ་ག་འདྲས་ཡོང་གི་ཡོད་ན་ཟེར་ནས་གསུངས་གནང་སོང་། ད་ད་ལྟ་རྗེས་ནས་ཡིག་ཆུང་དེ་འདྲ་ཕེབས་ཡ་ཡོད་པ་ཡིན་ན་ངས་རྗེས་ནས་འདི་ད་ལྟ་ཁ་གསལ་རུ་ཞུ་ཡ་བྱས། ད་ལྟ་ང་རང་ཕ་གི་ལ་ཐེངས་གཉིས་ཅིག་འགྲོ་བའི་གི་སོ་སོ་གི་མྱོང་ཚོར་ལྟ་བུ་ཅིག་ཡིན་པ་ཡིན་ན། ཐེངས་གཅིག་ཕ་གི་ས་ག་ཟླ་བའི་སྐབས་ལ། འདི་སྐབས་ལ་དཔལ་ལྡན་ཚོགས་གཞོན་མཆོག་དབུས་པའི་གི་ཨ་ནི་ང་ཚོ་ད་ག་རེ་ང་དང་ཕྱི་དྲིལ་དྲུང་ཆེ་ཡོད་རེད། འདི་ནང་བཞིན་ཨ་ནི་ང་ཚོ་ད་ལྟ་འདི་ནང་བཞིན་བཀུར་འོས་སྤྱི་འཐུས་གཞན་པ་རྣམ་པ་ཡོད་རེད། འདི་སྐབས་ལ་ས་ག་ཟླ་བའི་གི་སྨོན་ལམ་ཆེན་པོ་ཅིག་ཚོགས་པ་དེ་འདྲ་ཅིག་ཆགས་སོང་། ཨ་ནི་འདི་ནང་བཞིན་ང་རང་འདི་སྔོན་ལ་ཨ་ནི་སྔོན་གྱི་ད་ག་ལབ་དགོས་རེད། ཐེངས་གཅིག་ཐའེ་ཝན་ལ་ཕེབས་དུས་བཅར་དུས་སྒང་ལ་འདི་སྐབས་ལ་དཔེ་ད་ས་སྐྱ་གོང་མ་རིན་པོ་ཆེ་མཆོག་ཕ་གི་ལ་ཕེབས་པ་བྱུང་ཤག་ཨ་ནི་དེ་འདྲ་ཡིན་དུས་ང་ཚོ་དོན་གཅོད་དང་ང་ཚོ་ཚང་མ་ཕ་གི་ལ་ཡ་བཅར་ཡ་གི་ཨ་ནི་དེ་འདྲ་སྐལ་བ་བཟང་པོ་དེ་འདྲ་བྱུང་སོང་། དེ་ཡིན་དུས་སྒང་ལ་དེ་འདྲས་ད་དྲི་བ་གསུམ་པ་དེ་བོད་བརྒྱུད་ནང་བསྟན་དང་འབྲེལ་བའི་ཨ་ནི་དེ་འདྲས་ད་ང་ཚོ་བླ་ཆེན་རྣམ་པ་ཚོ་ཕ་གི་ཕེབས་པའི་སྐབས་ལ་དོན་གཅོད་ཕེབས་བསུ་དང་དེ་ཚོ་མཐུན་འགྱུར་དང་དེ་ཚོ་ག་འདྲས་ཡོད་རེད་ཟེར་ནས་གསུངས་གནང་སོང་། ད་ངེད་ཀྱི་མྱོང་ཚོར་དེ་ད་ལྟ་ཞུས་པ་དེ་གཅིག་རེད། ད་འདི་མེད་པ་ངས་དེ་འདྲ་ཕེབས་ཀྱི་ཡོད་པ་ངས་དེ་ཡིན་ན་ག་ལབ་རེད། ག་བ་ལ་ཕེབས་རེད། ག་དུས་ཕེབས་རེད། དེ་ངས་ལམ་སང་ཅིག་ཞུ་ཐུབ་ཀྱི་མི་འདུག་ངས་རྗེས་ནས་དུས་ཚོད་བསྲེ་ཚགས་ཀྱི་ཐོག་ནས་རྗེས་ནས་ཡིག་ཆུང་ཐོག་ནས་ངས་གསལ་པོ་ཅིག་ཞུ་ཆོག་པ་བྱེད་ཟེར་ནས་ཞུ་ཡ་ཡིན། དེ་ནས་ཐེ་ཝན་གྱི་དོན་གཅོད་ཀྱི་སྐུ་ཚབ་དོན་གཅོད་ཀྱི་ཟུར་བཀོལ་སྔོན་རྩིས་བསྡོམས་ཏེ་ས་ཡ་43་102319་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་རང་སོ་སོ་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེས་པ་འཆར་རྩིས་ཚོགས་ཆུང་གི་ཚོགས་དྲུང་སྤྱི་འཐུས་ཚེ་རིང་ལྷ་མོ་ལགས། ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་རྒྱུན་གྲོན་སྔོན་རྩིས་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་རྒྱུན་གྲོན་སྔོན་རྩིས་བཀའ་འཁྲོལ་རྒྱབ་གཉེར་དེ་བསྡོམས་སྒོར་ཧིན་སྒོར་1,1661471་རེད་ཤག་དེ་ལ་ཚོགས་ཆུང་གི་ངོས་ནས་བར་ཆད་གང་ཡང་ཞུས་མེད། ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་རྒྱུན་གྲོན་སྔོན་རྩིས་བསྡོམས་ཏེ་ས་ཡ་11,61471་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོ་སོ་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེས་པ་འཆར་རྩིས་ཚོགས་ཆུང་གི་ཚོགས་དྲུང་སྤྱི་འཐུས་ཚེ་རིང་ལྷ་མོ་ལགས། ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་དམིགས་བསལ་བསྡོམས་ཏེ་སྙན་སྒྲོན་གནང་རོགས། དཔལ་ལྡན་ཚོགས་གཙོ་མཆོག་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་གྱི་སྔོན་རྩིས་བཀའ་འཁྲོལ་རྒྱབ་གཉེར་དེ་བསྡོམས་ཧིན་སྒོར་ས་ཡ་3,089,835་རེད་ཤག་དེ་ལ་ཚོགས་ཆུང་གི་ངོས་ནས་བར་ཆད་གང་ཡང་ཞུས་མེད། ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་དམིགས་བསལ་སྔོན་རྩིས་བསྡོམས་ཏེ་3,289,835་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོ་སོ་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེས་པ་འཆར་རྩིས་ཚོགས་ཆུང་གི་ཚོགས་དྲུང་སྤྱི་འཐུས་ཚེ་རིང་ལྷ་མོ་ལགས། ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ཟུར་བཀོལ་སྔོན་རྩིས་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། ཚེ་དཔག་ཆ་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ཟུར་བཀོལ་ངོས་འཛིན་བདམས་ཏེ་སྙན་སྒྲོན་གནང་རོགས། དཔལ་ལྡན་ཚོགས་གཙོ་ངའི་ལག་པ་ནི་བོད་རང་དབང་བདེན་པའི་ཚོགས་ཆུང་ནས་འགོ་འཛུགས་བྱས་འདི་འགྲིག་ལ། དེ་ག་རང་ལ་མི་འདོད་གཤམ་དེ། ཨོ་རྩིས་འགོ་དེ་ནང་ལ་ཡང་རེད། སྤྱི་འཐུས་ཚེ་རིང་ལྷ་མོ་ལགས་དེ་བདམས་ཏེ་སྙན་སྒྲོན་གནང་། དཔལ་ལྡན་ཚོགས་གཙོ་མཆོག་དགོངས་དག་དེ་ཟུར་བཀོལ་དེ་ཐོབ་མ་སོང་། དཔལ་ལྡན་ཚོགས་གཙོ་མཆོག་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ཟུར་བཀོལ་གྱི་བཀའ་འཁྲོལ་རྒྱབ་གཉེར་དེ་ཧིན་སྒོར་ས་ཡ་1,07,700་རེད་ཤག་དེ་ལ་ཚོགས་ཆུང་ངོས་ནས་བར་ཆད་གང་ཡང་ཞུས་མེད། ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ཟུར་བཀོལ་སྔོན་རྩིས་བདམས་ཏེ། ས་ཡ་1,07,700་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེ་དཔག་ཆ་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས། རོགས་ཚོགས་ཁག་གི་རྒྱུན་གྲོན་སྔོན་རྩིས་བདམས་ཏེ་སྙན་སྒྲོན་གནང་རོགས། ལགས། དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལས་རིམ་རྣམ་རྒྱལ་སོགས་ལ། དཔལ་ལྡན་ཚོགས་གཙོ་མཆོག་རང་ཚོགས་འདི་ཨ་ནི་དཔལ་འབྱོར་དང་འབྲེལ་བ་ཆགས་ཀྱི་ཡོད་དུས་ཨ་ནི་དཔལ་འབྱོར་བཀའ་བློན་མི་འདུག་ནའང་འདི་ད་རྒྱུན་ལྡན་གྱི་ཐོག་ནས་གླེང་སློང་འདྲ་ཡོང་བ་ཡིན་ན་ད་དེ་ནས་ཐོ་བརྒྱབ་ནས་དེ་རྩིས་དང་འབྲེལ་བའི་ཐོག་ནས་ན་གསུང་གནང་རོགས་བྱས་ན་འགྲིག་གི་མེད་འགྲོ། དེ་ལས་དོན་དང་འབྲེལ་བའི་ཐོག་ནས་གླེང་སློང་ཡོད་པ་ཡིན་ན་གསལ་བཤད་ཞུ་དགོས་ཡིན་ན་ཞུ་ན་འགྲིག་གི་རེད་བ། ཁ་ཤས་མེད་ན་འདི་ད་དེ་ནས་མ་ད་ཤ་རྒྱགས་ཤེས་རིག་སྦྱོང་ན་མ་གཏོགས་གཞན་པ་མི་འདུག་ད་ཚང་མ་ཤེས་དེ་འབྲེལ་བ་ཆགས་བསྡད་ཀྱི་འདུག་དེ་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། ཨ་ནི་ལས་དོན་འབྲེལ་བའི་ཐོག་ནས་ན་གསུང་རོགས་གནང་། རང་ཚོགས་ཀྱི་རྒྱུན་གྲོན་བསྡོམས་ཏེ། དཔལ་ལྡན་ཚོགས་གཙོ་མཆོག་དེ་བར་ལོ་དེ་ནས་ཡར་ཅིག་ཡང་མེད་ཏིས་ཅིག་འཁྲུག་རྐྱེན་འདྲ་བོ་དེ་གཞན་པ་གང་ཡང་མ་རེད། ང་ཚོ་ཚོགས་ཆུང་གི་ཚོགས་མི་ཚང་མ་ལོ་ཕའིལ་སོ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 ་བགོ་བཤའ་བརྒྱབ་ཡོད་དེ། ཡང་ཚོགས་མི་རེ་ཟུང་གཟུགས་གཞི་གི་གནས་སྟངས་ཀྱི་དགོངས་པ་ཞུ་མཁན་ནི་ཕའིལ་དེ་ཚོགས་མི་གཞན་པ་གི་ལག་པ་ལ་མེད་ཙང་ཡར་མར་དེ་འདྲ་ཆགས་བསྡད་ཡོད་རེད། ད་ད་ལྟ་ཤེས་རིག་དང་འབྲེལ་བའི་གི་ཡིན་པ་ཡིན་ན་ཡང་ཤེས་རིག་དང་འབྲེལ་བའི་གི་ཚོགས་མི་གི་གྲ་སྒྲིག་གནང་བ་ཡིན་ན་དེ་ཅི་འདུག་ ཨ་རེད། ད་ལྟ་རང་ཚོགས་ཀྱི་རྒྱུན་གྲོན་གྱི་བསྡོམས་ཏེ་སྙན་སྒྲོན་གནང་ན། རང་ཚོགས་ཀྱི་རྒྱུན་གྲོན་གྱི་ཕྱོགས་བསྡོམས་ཀྱི་དེ། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་ལས་རིམ་རྣམ་རྒྱལ་སོགས་ན། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་ཚོགས་པ་ཆ་རྩིས་ཚོགས་ཆུང་གི་ཚོགས་གཙོས་གསལ་བཤད་ཅིག་གནང་བསྡད་ཤག་འདི་ཚོགས་གཙོས་སྟངས་འཛིན་ཅིག་གནང་དགོས་འདུག་བསམ་གི་འདུག་འདི་བར་ལ་འཁྲུག་བསྡད་ཡ་འདི་འབྲེལ་ཡོད་བཀའ་བློན་མེད་ཡ་དང་གྲོས་ཆོད་དང་འབྲེལ་བ་ཡོད་པའི་གི་སྲིད་སྐྱོང་མེད་པ་དེ་ལ་འཁྲུག་བསྡད་རེད་མ་གཏོགས་ཚོགས་ཆུང་ལ་འབྲེལ་བ་ག་རེ་ཡོད་རེད་ཞུ། ད་ལྟ་དེ་ཚོགས་ཆུང་གི་ཚོགས་མི་གཅིག་དགོངས་པ་ཞུས་ཤག་ད་ད་ལྟ་དེ་སླེབས་ཏེ་འདུག་བ། དེ་འདི་དེ་བར་དུ་ནས་ད་ཡིན་ནའི་དེ་ཕར་ཚུར་རྣམ་པ་ཚོ་བགོ་བཤའ་རྒྱབ་ཀྱི་འདུག་བ། དེའི་ཐོག་ནས་ད་ལྟ་འཁྲུག་ཡ་རྒྱུ་མཚན་གཅིག་དེ་རེད། ད་ལྟ་དེ་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། ད་ལྟ་རང་ཚོགས། དཔལ་ལྡན་ཚོགས་གཙོ་མཆོག་རང་ཚོགས་ཀྱི་རྒྱུན་གྲོན་ཕྱོགས་བསྡོམས་ཀྱི། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས། སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས་ལས་རིམ་རྣམ་རྒྱལ་སོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དངུལ་རྩིས་ཚོད་དཔག་ཚོགས་ཆུང་གི་ཚོགས་མི་དགོངས་པ་ཞུས་ཆོག་ཅེས་ད་ལྟ་གྲོས་ཚོགས་ནང་སླེབས་ཤག་དེ་བྱས་ནས་ཁོ་རང་ཡིག་སྣོད་དེ་ཕར་སྤྲད་མི་རང་རང་ལ་ཡ་དངུལ་རྩིས་དང་སྐྱོར་བྱས་ན་ཡག་པོ་འདུག་ཞུ། དེ་ཞེ་པོ་ཁྱད་པར་མི་འདུག་འོང་དེ། ད་ལྟ་ཡིན་ནའི་ཕ་གིའི་ཕྱག་ལས་ཟིན་ཚར་བ་རེད། གནང་རོགས་གནང་། ནི་ད་ག་རང་གནང་རོགས་གནང་། ཚེ་དཔག་ཆ་རྩིས་ཀྱི་ཚོགས་མི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། བོད་རང་དབང་བདེན་པའི་ལས་འགུལ་ཚོགས་ཆུང་གི་རྒྱུན་གྲོན་སྔོན་རྩིས་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་རང་ཚོགས་ཁག་གི་རྒྱུན་གྲོན་ཕྱོགས་བསྡོམས་འདི། བཀའ་འཁྲོལ་རྒྱབ་གཉེར་ཐད་བསྡད་པ་དེ་ས་ཡ་8,587,783། ཚོགས་ཆུང་ངོས་ནས་བར་ཆད་གང་ཡང་མེད། ས་ཡ་8,400,000་ཡམ་དེ། དཔལ་ལྡན་ཚོགས་གཙོ་མཆོག་འདི་ན་500,000་རང་ཐད་བསྡད་ཤག་ལ། འདི་ལ་དམིགས་བསལ་སྤར་ཆ་གང་མི་འདུག་དེ་ག་འདྲ་འཁྲུག་རེད། ད་ལྟ་འདི་ལ་ས་ཡ་ང་ཚོ་དེ་དེབ་གཟུགས་དེ་ལ་ས་ཡ་8,487,783་རེད་ཤག་ དེ་དེ་ག་རང་རེད་མི་འདུག་དཔལ་ལྡན་ཚོགས་གཙོ་མཆོག་50000་རང་ཐད་དེ་ཡོད། དེ་ག་འདྲ་འཁྲུག་ཡོད་ན་ཏིག་གཟིགས་རོགས་གནང་ནི། འདི་རྗེས་ལ་སྒོ་ཕྱེ་ནས་བཞག་ཡིན། དེ་བསྡོམས་དེ་ག་འདྲ་བྱས་ནས་ནོར་བ་རེད། དེ་གཟིགས་རོགས་གནང་། ད་ལྟ་དཔལ་འབྱོར་ལས་ཁུངས་ཀྱི་ཚོད་དཔག་འཆར་རྩིས། དཔལ་འབྱོར་ལས་ཁུངས་སྔོན་རྩིས་སྡེ་ཚན་ཡོད་རེད་བ། དེ་མཉམ་དུ་ཚོགས་ཆུང་ནས་བཀའ་མོལ་གནང་རོགས་གནང་། ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། རོགས་ཚོགས་ཁག་གི་རྒྱུན་གྲོན་སྔོན་རྩིས་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། ས་གནས་རོགས་ཚོགས་འོང་། ད་ལྟ་ཤོག་གྲངས་དེ་འདི་འདུག་208་ལ་འདུག་དམིགས་བསལ་དེ་འོང་། དཔལ་ལྡན་ཚོགས་གཙོ་མཆོག་རང་ཚོགས་ཁག་གི་དམིགས་བསལ་སྔོན་རྩིས་ཀྱི་ཕྱོགས་བསྡོམས་བཀའ་འཁྲོལ་རྒྱབ་གཉེར་དེ་ས་ཡ་1,032,452། ཚོགས་ཆུང་ངོས་ནས་སྤར་ཆ་གང་ཡང་མེད། རོགས་དན་ཚོགས་ཆུང་གི་དམིགས་བསལ་སྔོན་རྩིས་བསྡོམས་ཏེ་ས་ཡ་1,032,452་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོགས་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། དབུས་འོས་བསྡུ་ལས་ཁུངས་ཀྱི་རྒྱུན་གྲོན་སྔོན་རྩིས་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལས་རིམ་ནང་བཞག་སོང་ན། དཔལ་ལྡན་ཚོགས་གཙོ་མཆོག་དེ་ནས་མར་རང་དབང་ཅན་གྱི་སྡེ་ཚན་ཁག་གསུམ་རིམ་པ་བཞིན་དུ་ཡོང་གི་འདུག་ཨ་ནི་རང་དབང་ཅན་གྱི་སྡེ་ཚན་གྱི་མི་དེ་ལ་སུ་ཡོད་མ་རེད་དེ། ནམ་རྒྱུན་དེ་བ་ནས་དྲི་བ་དྲིས་པ་དང་ལན་དེ་བཀའ་ཤག་གི་བརྒྱུད་ནས་ཡོང་གི་ཡོད་རེད། ཨ་ནི་སྤྱི་བཏང་བཀའ་ཤག་ལ་དཔལ་ལྡན་སྲིད་སྐྱོང་མཆོག་མ་བཞུགས་ན་སྲིད་ཚབ་དང་དེ་འདྲ་ཡོད་རེད་དེ། དེ་རིང་གི་སྐུལ་སློང་བྱུང་ཡོད་ཀྱི་མ་རེད། ད་ལྟ་འདི་ཡིན་ཟེར་མཁན་ཡང་ཡོད་ཀྱི་མ་རེད། ཨ་ནི་འདི་ནས་མར་མ་ཕྱིན་པ་ཡིན་ན་ནི་ཤེས་རིག་ལས་ཁུངས་ནས་གྲ་སྒྲིག་མི་འདུག་ད་ལྟ་ས་ཁོ་འོས་བསྡུ་འདི་མ་རེད། ད་ངས་ད་ཅི་མཇལ་བསྡད་ཡ་དེ། ཨ་ནི་ཚོད་དཔག་ཚོགས་ཆུང་གི་ཡིག་སྣོད་གྲ་སྒྲིག་མེད་པ་ཙམ་མ་རེད། ཤེས་རིག་བཀའ་བློན་གྱིས་མདུན་ནས་གནང་སོང་བ་ད་ཅི། དེ་ཡིན་དུས་ཤེས་རིག་བཀའ་བློན་ལ་སྣང་བ་ཡོད་ལ་ཡོད་མ་རེད། དྲང་པོ་བཤད་པ་ཡིན་ན་དེ་རིང་སླེབས་ཀྱི་རེད་དྲན་ཡ་དེ། དེ་མེད་དུས་ཨ་ནི། ད་དོན་དག་ངས་རྡོག་རྡོག་དེ་རང་དབང་ཅན་གྱི་སྡེ་ཚན་ཁག་ལ་བསམ་འཆར་དང་གནས་ཚུལ་བྱུང་བ་དེ། ཨ་ནི་ལན་སྐྱེལ་མཁན་དང་མཇུག་ལ་དེ་འདྲ་ཡོང་གི་ཡོད་ན་འདི་ནས་མར་ཕྱིན་ན་འགྲིག་གི་འདུག་བ། དེ་མིན་ན་ཨ་ནི་ད་དུས་ཚོད་མཚམས་འདྲ་ཅིག་བཞག་ནས་མ་གཏོགས་གཞན་འགྲོ་ས་ག་ཅིག་ལ་མེད་པ་འདྲ་བྱུང་སོང་བ། ད་ག་རེ་གནང་གི་རེད་ཟེར་དེ་ཞུ་ཡ་ཡིན། ད་ལྟ་འདི་ནས་ཞུ་ཡ་ཡིན། ད་ལྟ་ལས་རིམ་འདིའི་ཐོག་ནས་ད་ལྟ་རང་དབང་ཅན་གྱི་སྡེ་ཚན་ཁག་ལས་དྲི་བ་སླེབས་པ་ཡིན་ན་ཐད་ཀར་འདི་ནས་བཀའ་ཤག་གིས་ལན་གང་གསུང་ཡ་ཡོད་མ་རེད། ཕ་གི་ཁོ་རང་ཚོ་བརྒྱུད་ནས་ཁོ་རང་ཚོ་སླེབས་དགོས་ཀྱི་རེད། དེ་འདི་རྣམ་པ་ཚོ་བགྲོ་གླེང་དང་དོགས་འདྲི་ཡོད་པ་ཡིན་ན་གནང་རོགས་གནང་། དེ་འདི་བརྒྱུད་ནས་ཨ་ནི་དེ་རྗེས་ལ་ལན་དེ་ཕེབས་ཡོང་དགོས་རེད། རྩིས་རང་དང་འབྲེལ་བ་མེད་པ་ཡིན་ན་དེ་འདི་ཐད་ཀར་བཀའ་ཤག་གིས་གནང་བ་མེད་པ་ཡིན་དུས་འདི་མར་འགྲོ་ཡིན་ན་ཁྱད་པར་མི་འདུག་བསམ་གྱི་འདུག་དེ་ཁོ་རང་ཚོ་དེ་མཁྱེན་གྱི་རེད་པ། ལགས། ལས་རིམ་རྣམ་གཞག་རེད་པས། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལས་རིམ་རྣམ་གཞག་ཟེར་དེ་ཞུ་མ་དགོས་ཚུལ་དོན་ལ་ཞུ་གི་ཡོད། ད་ཡིན་ན་དེ་རིང་འདིར་དགོངས་སྐོར་ཞུ་དགོས་ཚུལ། དཔལ་ལྡན་ཚོགས་གཙོ་མཆོག་གི་ཐོག་ནས་བཀའ་ཤག་དེ་སྤྱི་འཐུས་ཀྱི་ངོ་བོ་ལ་གཟིགས་གནང་གི་ཡོད་རེད། བཀའ་བློན་བྱེ་བྲག་པ་སོ་སོའི་གི་ལས་དོན་བྱེ་བྲག་པ་ཐོག་ལ་ཡ་ཅིག་གཟིགས་སྟངས་ཞུ་རོགས་གནང་། གང་ཟག་རིགས་ཁ་ཤས་ཅིག་བཀའ་ཤག་ཐུན་མོང་གི་ཐོག་ནས་ལན་འདེབས་གནང་དགོས་ཡ་དང་དེ་འདྲ་ཅིག་ཡོང་གི་ཡོད་རེད་པ། དེ་དུས་ཙམ་ན་ནི་བཀའ་བློན་ཡིན་ན་རེད་འདུག་སྲིད་སྐྱོང་ཡིན་ན་རེད་འདུག་དེ་མེད་པའི་རྒྱུ་མཚན་ཐོག་ནས་བྱས་བྱས་ནས་ལས་དོན་མ་ཕྱིན་པ་ཡིན་ན་ད་ཏག་ཏག་ཅིག་འདི་ག་ཨ་ཡོད་ན་གསུངས་འདུག། འདི་ད་གིན་གོང་དུ་ཐག་གཅོད་ཞིག་གཟིགས་བཞིན་པ་རེད་བ། དེ་འདི་བཀའ་ཤག་གི་གཙོ་བོ་འགན་འདི་སྲིད་སྐྱོང་འཁུར་དགོས་རེད་དེ། སྲིད་སྐྱོང་གྲོས་ཚོགས་ནང་བཅར་དགོས་ཀྱི་འདུག་གསུང་གི་ཡོད་རེད། ད་འདི་ཁྱད་པར་ཞེ་པོ་ཡོད་མ་རེད་དེ། ག་དུས་ཡིན་ན་འདི་སྲིད་སྐྱོང་ཡོད་པ་ཡིན་ན་ཡག་ཡོད་རེད་དེ། དེ་འདི་ཁོ་ལན་གནང་དགོས་ཡ་དང་འོ་དེ་གསུང་བཤད་ཁོ་རང་གསལ་བཤད་གནང་དགོས་ཡ་ན་སླེབས་ཀྱི་རེད་བ། དེ་མཁྱེན་དགོས་རེད། དེ་འདི་འདི་ང་ཚོ་ལས་རིམ་འདི་མར་འགྲོ་ཐུབ་ན་བསམ་རེད། དེ་འདི་ལས་རིམ་འདི་ཕར་འགྱངས་ཡ་རྒྱུ་མཚན་དེ་རེད་མ་གཏོགས་གཞན་པ་གི་གནད་འགག་གང་ཡང་ཡོད་མ་རེད། དེ་འདི་ཨ་ནི་ད་འདི་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། སྲིད་སྐྱོང་གི་ཐོག་ནས་ལྷན་ཁང་མང་པོ་གཅིག་ལྕོགས་གནང་འདུག་རེད་བ། དེ་འདི་ད་འོག་ལ་ལྷན་ཁང་ཆོས་རིག་རེད། འཕྲོད་བསྟེན་རེད། ཨ་ནི་ཚང་མ་དཔལ་འབྱོར་ལས་ཁུངས་ཚང་མ་འབྲེལ་བ་ཆགས་བསྡད་ཡོད་རེད། ད་དེ་འདི་ད་ལྟ་ལྷན་ཁང་གཅིག་འདི་ཤེས་རིག་མ་གཏོགས་ཡོད་མ་རེད། དེ་འདི་ཤེས་རིག་གི་ཐོག་ནས་ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། ད་ལྟ་དེ་མེད་པ་ཡིན་དུས་ངས་ཞུ་ཡ་ལ་ད་ལྟ་རང་དབང་ཅན་གྱི་སྡེ་ཚན་གྱི་ལས་ཁུངས་དེ་ཚོ་མར་འགྲོ། ཨ་ནི་རྣམ་པ་ཚོ་ལས་དོན་བྱེད་ཕྱོགས་དང་འབྲེལ་བ་ཡིན་ན་ཨ་ནི་དོགས་འདྲི་དེ་ལན་དེ་རྗེས་ལ་ཁོ་རང་ཚོ་ཕ་གི་རང་དབང་གི་སྡེ་ཚན་འགན་འཛིན་རྣམ་པ་གོ་བསྡུར་བྱས་ནས་ཁོ་རང་ཚོ་བཀའ་ཤག་བརྒྱུད་ནས་ཚུར་སླེབས་ཀྱི་རེད། ཐད་ཀར་སྲིད་སྐྱོང་ཡོད་པ་ཡིན་ན་ཐད་ཀར་ལན་དེ་གནང་གི་མ་རེད་བ། ཁོང་འདི་དེ་འདི་དེ་འགྲོ་སྟངས་འདྲ་བོ་དེ་འདྲ་ཆགས་བསྡད་ཀྱི་དེ་ཞེ་དྲག་ཁྱད་པར་མི་འདུག་བསམ་གྱི་འདུག་ལགས། དཔལ་ལྡན་ཚོགས། ལས་རིམ་རྣམ་པ་རེད་བས། ལས་རིམ་རྣམ་པ། ཞུ་ཡ་ཡིན། ལས་རིམ་རྣམ་གཞག། དཔལ་ལྡན་ཤེས་རིག་བཀའ་བློན་མཆོག། དཔལ་ལྡན་ཚོགས་གཙོ་མཆོག། ངས་ ཤེས་རིག་གི་དེ་གོང་རིམ་ཇི་སོང་ད། ལྷན་ཁག་བཞི་ལྔ་ཞིག་འདུག་བསམ་ནས་ཤེས་རིག་གི་གོང་རིམ་དེ་སླེབས་ཀྱི་རེད་བསམ་ནས་ཡིག་ཆ་འཁྱེར་ཡག་འདུག་ངས་དེ་རིང་འཁྱེར་མེད། ཨ་ནི་དེ་འདྲ་སོང་ཙང་ངས་འདུག་སེ་བྱས་པ་ཡིན། སྐུའི་སྤྱི་འཐུས་ང་ཞེ་པོ་དཀྲུགས་བསྡད་ཟེར་བ། དེ་མ་ཉིན་གུང་རྒྱབ་ལ་གལ་སྲིད་གཉིས་མེད་ཤེས་རིག་གནང་གི་ཡིན་ན་དགའ་བསུ་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་དགེ་རྒན་སྨོན་ལམ་མཐར་ཕྱིན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། ལས་རིམ་རྣམ་གཞག་ཡིན་མིན་མི་ཤེས་པ་ཚོ་ཤོག་དོན་དག་ངས་ཤེས་རིག་བཀའ་བློན་གྱིས་འདི་རིང་བྱས་སོང་ཟེར་ཡ་དེ་འདི་ནི་ཡིན་གཅིག་མིན་གཅིག་གསུང་དགོས་མི་འདུག་དེ་ནི་ཡང་མཐོང་བསྡད་ཀྱི་འདུག་ཡིན་ན་ལས་ཁུངས་སོ་སོ་ད་ལྟ་ཁོང་རིགས་ཀྱིས་མཁྱེན་གྱི་རེད་བ། ཁོང་སྲིད་ཚབ་མང་པོ་གནང་ནས་དཔལ་འབྱོར་བཀའ་བློན་མི་འདུག་ད་ལྟ་འདིར་གྲོས་ཚོགས་ར་བ་འདི་ནང་དེ་ནི་མ་དཔལ་འབྱོར་ལས་ཁུངས་རེད་འདུག་སྲིད་སྐྱོང་མི་འདུག་རང་གི་སྡེ་ཚན་ཁ་སང་ད་ཤེས་རིག་བཀའ་བློན་ལན་རྒྱག་དུས་དཔེར་ན་ཕྱི་དྲིལ་བཀའ་བློན་ཡིན་ན་ཉི་མ་རྟག་པར་ཡིག་སྣོད་ཁུར་ནས་ཡོང་གི་འདུག་བ་དང་། ཨ་ནི་ཁོ་རང་ཚོ་བཀའ་བློན་མང་པོ་མེད་དུས་ཨ་ནི་ཡིག་སྣོད་མ་ཁུར་ཡ་དང་འགན་མ་ཁུར་བ་ཆགས་ཀྱི་མ་རེད་པས་དེ་ཞུ་ཡ་ཡིན། ལགས། ད་ལྟ་ང་ཚོ་འདི་ལས་རིམ་འགྲོ་སྟངས་གཅིག་གི་ད་མཉམ་ཞུགས་བྱེད་སྟངས་གཅིག་གི་ཐོག་ནས་ད་ནི་ད་གིན་གོང་དུ་ལས་རིམ་རྣམ་གཞག་བསྟན་ནས་ད་ལས་རིམ་འགྱུར་བ་བཏང་རེད། ལས་རིམ་འགྱུར་བ་བཏང་དུས་འོང་གྲ་སྒྲིག་བྱས་མ་བྱས་དེ་འདྲ་ཡོང་བསྡད་ཀྱི་འདུག་བ། ལས་འདི་དེ་དགོངས་འགལ་མེད་པ་ཞུ་ཡ་ཡིན། ད་ང་ཚོ་སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལ་ལས་རིམ་རྣམ་གཞག་གསུང་རོགས་གནང་། ད་དེ་ཞུ་བ་ད་ལས་རིམ་རྣམ་གཞག་གི་ཐོག་ལས་རིམ་རྣམ་གཞག། ལས་རིམ་འདི་མཁྲེགས་པོ་ཞེ་པོ་འགྲོ་གི་འདུག་འདི་གི་ཆ་ཚང་ལོ་ཆུང་ཀུ་གང་ལ་ཐུག་པ་དེ་ད་གིན་གདུང་སེམས་མཉམ་སྐྱེད་ཀྱི་ལས་རིམ་བསྒྲིགས་བཞག་པ་དེ་སྒང་ལ་མ་ཕྱིན་པ་སོང་ཙང་ཡོང་གི་ཡོད་རེད། སྔོན་རྩིས་ཚོགས་པ་འཆར་རྩིས་ཚོགས་ཆུང་གི་ཕའིལ་གྲ་སྒྲིག་མེད་པ་དེ་འདྲ་གང་ཡང་མེད། ཤེས་རིག་བཀའ་བློན་ཡིན་ན་ལས་ངས་ཞུ་དགོས་ཡ་ད་མི་འདུག་དེ་ལས་རིམ་བང་རིམ་གཞི་བཟུང་བྱས་པ་ཡིན་ན་ད་རེས་ཀྱི་དེ་ལས་རིམ་དེ་གསལ་བསྒྲགས་བཏང་བཞག་པ་དེ་ནང་ལ་ཡོད་མ་རེད་བ། ཐུག་ཁ་ཡོད་མ་རེད། ཡིན་ནའི། ཚང་མ་ཐུག་ས་དེ་ད་གིན་གདུང་སེམས་མཉམ་སྐྱེད་ཀྱི་སྒང་ནས་མ་ཕྱིན་ཙང་དེ་ཐུག་བསྡད་ཡོད་རེད། དེ་ཕར་རང་འཇགས་འགྲོ་ཐུབ་ན་ཡག་པོ་འདུག་ཞུ་ཡིན། དེ་བཀའ་བློན་རྣམ་པ་ཡོད་པ་དེ་གི་འཛིན་སྐྱོང་བཀའ་ཤག་གི་སྐུ་ཚབ་ནས་མཚོན་བསྡད་དགོས་རེད་ཞུ་ཡིན། ད་གལ་མི་འདུག་རང་རྐྱེན་གྱི་སྡེ་ཚན་དེ་ཚོ་མར་ཕེབས་བཅུག་ན། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ངས་ལས་རིམ་རྣམ་གཞག་ཞུ་ཡ་དེ་ག་རེ་ཡིན་ཟེར་ལབ་ན། བཀའ་ཤག་མཉམ་འདུས་ཀྱི་འགན་འཁྱེར་གྱི་ཡོད་ཟེར་གྱི་ཡོད་རེད། དེ་ཡིན་དུས་གལ་སྲིད་དཔལ་ལྡན་སྲིད་སྐྱོང་མེད་པ་ཡིན་ན་ཡང་དཔལ་འབྱོར་བཀའ་བློན་དང་འབྲེལ་ཡོད་དེ་དེ་ལ་བཀའ་བློན་གཉིས་ཡོད་ཡིན་ཙང་ཁོང་རྣམ་པ་གཉིས་འགན་འཁྱེར་ཐུབ་ཀྱི་རེད་དམ་མ་རེད་ཟེར་བཀའ་འདྲི་དེ་ངེས་པར་དུ་ཞུ་དགོས་ཀྱི་རེད་ཟེར་དེ་ཞུ་ཡ་ཡིན། དེ་མེད་པ་ཡིན་ན་ཨ་ནི་ཤེས་རིག་བཀའ་བློན་གྱི་ཁོང་ཕེབས་ན་དགའ་བསུ་ཡོད་ཟེར་དུས་སྒང་ལ་ཤེས་རིག་བཀའ་བློན་མུ་མཐུད་འགྲོ་དགོས་འདུག་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་སྤྱིར་བཏང་ད་ལྟ་དཔལ་ལྡན་ཚོགས་གཙོས་ཐག་གཅོད་གནང་ཡ་རེད་བ། ལས་རིམ་རྣམ་གཞག་སྐོར་ལ། ཡིན་ན་དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གི་ཛ་དྲག་གནས་སྟངས་དང་འབྲེལ་བའི་གདུང་སེམས་མཉམ་སྐྱེད་འགྲོ་བཞིན་པའི་སྐབས་སུ་ལས་རིམ་རྣམ་གཞག་བཏོན་ནས་ཆུ་མགོ་གངས་ལ་ཐུག་ས་གི་སྤྱི་འཐུས་དེ་ད་ལྟ་གོང་དུ་གསུངས་པའི་དཔལ་ལྡན་ཚོགས་གཙོ་ཆོས་གྲགས་རྒྱ་མཚོ་རེད། བཀའ་ཤག་གི་གྲོས་ཆོད་མི་རིགས་མཐུན་སྒྲིལ་ཡར་སྐུལ་ལ་ཡ་རྒྱ་མི་གི་གྲོས་ཆོད་དེ་ལ་གྲོས་འཆར་ཡོད་ན་འཁུར་མ་ཡོང་ན་འགྲིག་གི་མི་འདུག་ལབ་དུས། ཨ་ནི་དེ་འཁུར་བ་ལ་བརྟེན་ནས་ད་ལྟ་བཀའ་ཤག་གི་འགན་འཁུར་མཁན་སྲིད་སྐྱོང་འདི་མེད་པ་ལ་བརྟེན་ནས་དེ་ནས་མར་ཡོང་དུས་མགོ་ངོ་མ་ཐུག་ས་དེ་ཆོས་གྲགས་རྒྱ་མཚོ་རེད། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་ལས་རིམ་རྣམ་གཞག་སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་གིན་གོང་གི་ཕྱག་སྦྲེལ་སྤྱི་འཐུས་དེ་འདི་ནང་ནས་རྒན་ཤོས་ཅིག་རེད། ཁྲིམས་དང་སྒྲིག་གཞི་ཡག་པོ་ཤེས་ཀྱི་རེད་ཟེར་ནས་ཨ་ནི་ཆེ་མཐོང་ཡང་ཕུལ་བ་ཡིན། ཡིན་ན་ལས་གྲོས་ཚོགས་ར་བ་འདི་ནང་ལོགས་ནས་དཔལ་ལྡན་ཚོགས་གཙོ་མཆོག་གི་བཀའ་འཁྲོལ་མེད་གི་མེད་གི་མིང་འདོན་ཅིག་ཆོག་གི་རེད་པས། དེ་ཞུ་ཡ་ཡིན། དེ་དང་མཉམ་དུ་ངས་ཞུ་ཡ་དེ་གྲོས་ཚོགས་སྲིད་ཚགས་ཀྱི་ཆེད་དུ་འཛིན་སྐྱོང་བཀའ་ཤག་གི་ནམ་ཕེབས་ཡ་དེ་དང་སྤྱི་འཐུས་རྒྱུན་ལས་ཀྱི་ནམ་ཕེབས་ཡ་དེ་གཉིས་ཀ་ལོ་བོད་ནང་གི་ཛ་དྲག་གནས་སྟངས་ཀྱི་སྒང་ལ་ཡ་གདུང་སེམས་མཉམ་སྐྱེད་ཡིན་དང་དུས་ཚོད་ཛ་དྲག་དུས་ཚོད་སྲིད་ཚགས་ཀྱི་ཆེད་དུ་ཞུ་བ་ཡིན། འཛིན་སྐྱོང་བཀའ་ཤག་གི་ཁས་ནམ་ཕེབས་པ་དེ་ལ་བརྟེན་ནས་སྤྱི་འཐུས་རྒྱུན་ལས་ཀྱི་གྲོས་འཆར་དེ་སླ་བོ་ཆགས་ཀྱི་ཡོད་ཙང་ཕོག་གི་ཡོད་ན་ནི་ཐབས་ཤེས་མི་འདུག་ཟེར་དེ་ཞུ་ཡ་ཡིན། ད་དེ་འདྲའི་གསུང་དགོས་ཡ་ཡོད་མ་རེད། ད་ང་ཚོ་དེ་ལས་རིམ་རྣམ་གཞག་ད་གི་སླེབས་ནས་ཚོགས་གཙོས་ཐག་གཅོད་བྱས་ནས་ད་མར་འགྲོ་བཞིན་པ་ཆགས་བསྡད་ཡོད་རེད་བ། དེ་འདྲ་སྤྱི་འཐུས་རྣམ་པ་ནང་ཁུལ་ཕར་ཚུར་ལས་རིམ་རྣམ་གཞག་བསྟན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ལས་རིམ་དེ་ཚོགས་གཙོ་གིས་ལས་རིམ་སྒྲིག་ཤོག་ལ་ལས་རིམ་རྣམ་གཞག་བསྟན་དགོས་ཀྱི་རེད། ད་ང་ཚོ་ད་ལྟ་ད་ལོ་མཐའ་མ་ཚོགས་དུས་མཐའ་མ་ཆགས་བསྡད་ཀྱི་རེད། ད་ཤར་དུ་དེ་འདྲའི་ཡོང་སྲིད་ཡོང་སྲིད་ཞུ་དགོས་པའི་གནས་སྟངས་ཆགས་བསྡད་ན་དེ་ཏག་ཏག་བསྡད་ཀྱི་མི་འདུག་བ། དེ་འདི་ད་ལྟ་རང་དབང་ཅན་གྱི་སྡེ་ཚན་གསུམ་དེ་མར་འགྲོ་ཡ་ཡིན། ཨ་ནི་དུས་ཚོད་འདང་ངེས་བྱུང་བ་ཡིན་ན་དེ་ནི་ད་འབྲེལ་ཡོད་བཀའ་བློན་མེད་པ་ཡིན་ན་ད་ཁག་པོ་ཆགས་ཀྱི་ཡོད་རེད། གནས་སྟངས་དེ་འདི་བཀའ་བློན་ཡིན་དྲི་བ་དྲི་དགོས་ཡ་ཟེར་གྱི་མི་འདུག་བ། དེ་འདི་འབྲེལ་ཡོད་བཀའ་བློན་གྱི་ཐོག་ནས་འགན་འཁུར་ན་མ་གཏོགས་གཞན་པ་གི་གནས་སྟངས་ཀྱི་ཐོག་ནས་རྒྱུས་ཡོད་མེད་དུ་དེ་ཆགས་བསྡད་ཀྱི་རེད། རྩ་བའི་ད་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་ད་འབྲེལ་ཡོད་བཀའ་བློན་དགོས་ཀྱི་ཡོད་མ་རེད་མ་གཏོགས། སྔོན་རྩིས་རང་དང་འབྲེལ་བའི་ཐོག་ན་ཚོད་དཔག་འཆར་རྩིས་ཚོགས་ཆུང་གི་རྩིས་གནས་ཆ་ཚང་གཟིགས་ཀྱི་ཡོད་རེད། དེ་ལ་རྒྱབ་ལྗོངས་ཡིག་ཆ་ཚང་མ་ཡོད་རེད། ད་གནས་སྟངས་ག་འདྲས་གཏོང་དགོས་མོ་དེའི་ཐོག་ནས་འགྲོ་ཡ་ཅིག་ཏུ་ལམ་ཁ་ཡོད་རེད། དེ་ད་ལྟ་དེ་དབུས་འོས་བསྡུ་ལས་ཁུངས་ཀྱི་རྒྱུན་གྲོན་གྱི་སྔོན་རྩིས་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། སྤྱི་འཐུས་ཚེ་དཔག་ཕྱག་སྦྲེལ་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། དཔལ་ལྡན་ཚོགས་གཙོ་མཆོག་དབུས་འོས་བསྡུ་ལས་ཁང་གི་རྒྱུན་གྲོན་སྔོན་རྩིས་ཀྱི་བཀའ་འཁྲོལ་རྒྱབ་གཉེར་འདི་ས་ཡ་5,006,800། དགོངས་དག་ས་ཡ་5,068,337། ཚོགས་ཆུང་ངོས་ནས་ཕར་ཕྱོགས་གང་ཡང་མེད། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་འོས་བསྡུ་ལས་ཁང་གི་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་སྙན་སེང་ཞུ་ཡ་ཡིན། ད་ལྟ་སྙན་སེང་ཞུ་ཡ་དེ་འབོད་སྐུལ་དང་ཨ་ནི་ཐུགས་སྣང་ཡོང་ཡ་གི་ཆེད་དུ་ཡིན། ཨ་ནི་འོས་བསྡུ་ལས་ཁང་གི་ཕྱག་ལས་གནང་བཞག་རྒྱུ་ལ་སྐྱོན་འཛུགས་དང་ཨ་ནི་ཅིག་གཞན་པ་གི་གནས་སྟངས་གང་ཡང་མེད། དེ་ཚིག་གསལ་པོ་བྱས་ནས་ཞུས་ཡོད། དོན་ཚན་དང་པོ་དེ། འོས་བསྡུའི་སྒྲིག་གཞི་དོན་ཚན་33པའི་ནང་གསེས་དང་པོ། འོས་བསྡུ་བྱ་ཡུལ་སོ་སོར་འོས་བསྡུ་ཟིན་མཚམས་སྡེ་ཚན་དེའི་འགན་འཛིན་དང་ལས་བྱ་རྣམས་མཉམ་འཛོམས་ཐོག་འོས་སྒམ་དེ་དག་གི་ཁུང་བུ་ནས་འོས་ཤོག་འབྱུང་འདོན་མི་ཐུབ་པའི་དམ་འབྱར་བྱེད་དགོས། བྲིས་ཡོད་རེད། ཡིན་ན་ད་ལན་སྔོན་འགྲོའི་འོས་བསྡུའི་སྐབས་སུ་ཨ་ནི་ཁུག་མ་ཁུར་ནས་འགྲོ་ས་གི་གནས་ཚུལ་བྱུང་ཡོད་རེད། ཁ་སང་དང་པོ་དེ་ལ་ད་ང་ཚོ་ཛ་དྲག་གི་གནས་སྟངས་གནས་ཚུལ་མང་པོ་ཅིག་བརྟེན་ནས་ས་གནས་དེ་ཚོ་མིང་འབོད་མ་དགོས་ན་དྲན་སོང་། ཡིན་ན་གྲོས་ཚོགས་ར་བ་འདི་ནང་མིང་ཐེངས་གཅིག་ལ་བོས་ཚར་སོང་། དེ་ནང་བཞིན་འོས་བསྡུ་འགན་འཛིན་གྱིས་གསར་འགོད་གསལ་བསྒྲགས་སྐབས་སུ། འོས་བསྡུ་འགན་འཛིན་རང་གིས་གསུངས་པ་དེ་གསར་འགྱུར་བརྒྱུད་ལམ་ཁག་ནང་ལ། བལ་ཡུལ་གྱི་ནང་འོས་བསྡུའི་སྒྲིག་གཞི་ལྟར་གནང་ཐབས་མེད་པ་གསལ་པོ་རེད་ཤག་བལ་ཡུལ་ནང་གི་འོས་བསྡུའི་སྐོར་བསམ་འཆར་འབུལ་མཁན་ཡང་མང་པོ་བྱུང་བར་བརྟེན། ད་ལྟའི་ཆར་ཞིབ་འཇུག་བྱེད་བཞིན་པ་མ་ཟད། ཞིབ་འཇུག་ཚད་ལྡན་གྱིས་ཐག་གཅོད་བྱེད་ཀྱི་ཡིན། ཞེས་གསུངས་སོང་ལབ་ནས་གསར་འགྱུར་ནང་ཐོན་ཤག་དེ་ཡིན་དུས་ཨ་ནི་དེའི་གནས་སྟངས་དེ། ལྷག་པར་དུ་བལ་ཡུལ་ནང་གི་གནས་སྟངས་ལ་ཨ་ནི་ཁུག་མ་ཁུར་ནས་ཕྱིན་བསྡད་པ་དང་། མི་གཅིག་དེ་རིང་ཡར་ཡོང་འོས་ཤོག་མང་པོ་ཅིག་བཀྲམ། ཨ་ནི་སང་ཉིན་དེ་མར་ལེན་ག་ཡོང་བྱས་ནས་དེ་འདྲ་བྱས་བསྡད་པའི་གནས་སྟངས་དེ་བྱུང་ཡོད་པ་དེ་གསལ་པོ་རེད། འོས་བསྡུ་འགན་འཛིན་གྱིས་འོས་བསྡུའི་སྒྲིག་གཞི་དང་མ་མཐུན་པ་བྱུང་ཤག་གསུངས་པ་རེད། ད་ཞིབ་འཇུག་བྱས་ནས་ཐག་གཅོད་བྱེད་ཀྱི་ཡོད་དུས། འོས་སྒམ་ཁུར་ནས་འགྲོ་གི་ཡོད་ན་མེད་ན་ཧ་གོ་མ་སོང་། འོས་སྒམ་ལ་ཐིལ་ཙེ་རྒྱག་དགོས་འདུག་ཁུག་མ་དེ་ཁ་བཙུམ་བཞག་གི་རེད་པས། མདུད་པ་བརྒྱབ་པ་ཙམ་གྱིས་ཡོང་གི་མ་རེད་པ། དེ་ཡིན་དུས་དེ་ཚོ་གི་གནས་སྟངས་ལ་ཞིབ་འཇུག་ནན་པོ་བྱས་ནས་ཏག་ཏག་བསྡད་ཀྱི་མེད་ན། ཨ་ནི། འོས་ཤོག་དེ་བླུག་པ་ལས་མ་བླུག་པ་དགའ་གི་མ་རེད་པས། དེ་གཅིག་ཞུ་ཡ་ཡིན། ཨ་ནི་ཕྱོགས་གཅིག་ནས་རྒྱ་ནག་གི་གནོན་ཤུགས་དང་དེ་ཚོ་གི་རེད་གསུང་གི་ཡོད་རེད། 2010ལོ་བལ་ཡུལ་ནས་འོས་སྒམ་འཁྲུག་པ་བྱུང་ཡོད་རེད། ད་ལྟ་དེའི་སྐོར་ལ་བཀའ་འཁྲོལ་ཞུས་ཡོད་རེད་དང་ཡོད་མ་རེད། འཁྲུག་འགྲོ་གི་རེད་བསམ་ནས་ཨ་ནི་ཁུག་མ་ཁུར་ནས་ཕྱིན་བསྡད་པ་རེད་པས། ཨ་ནི་འཁྲུག་ཡོང་གི་གི་ཉེན་བརྡ་འདྲ་བོ་ཅིག་ལབ་པ་རེད། དེ་ཚོ་ལ་ཐུགས་སྣང་གནང་དགོས་ཀྱི་འདུག་དེ་གཅིག་ཡིན། དེ་ནང་བཞིན་གྱི་འོས་སྒམ་གྱི་ཐོག་ལ། ཁ་སང་དཔལ་ལྡན་ཚོགས་གཙོ་མཆོག་སྤྱི་ཟུར་སྡེ་བ་ཚང་འཕྲིན་ལས་ཆོས་སྒྲོན་གྱིས་བཏང་ཡོད་རེད། འོས་བསྡུ་འགན་འཛིན་ལ། དེ་ནང་བཞིན་ང་ཚོ་སྤྱི་འཐུས་ཚང་མ་ལ་བཏང་ཡོད་རེད། འོས་སྒམ་ཏག་ཏག་ཡོང་གི་མི་འདུག་དཔེར་ན་ཧྥ་རན་སི་འདྲ་བོ་ཆ་བཞག་པ་ཡིན་ན། ཤིང་ཏོག་ཉོ་ས་གི་འགྱིག་གི་ཅིག་ཡོད་རེད་ཟེར་གྱི་འདུག་དེ་ལ་ཨ་ནི་ཐག་པ་བརྒྱབ་ནས་ཁུར་འགྲོ་ཡ་མ་གཏོགས་སྒམ་ཚད་ལྡན་མི་འདུག་ཟེར་གྱི་འདུག་དེ་ཡིན་དུས་འོས་སྒམ་དེ་ཚོ་ས་ཆ་ག་བ་ཡིན་ན་ཚད་ལྡན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཨ་ནི་ད་དེ་བརྡ་ཙམ་ཞུས་པ་ཡིན། ཞིབ་ཕྲ་ཞུ་མ་དགོས་པ་བྱས་ནས་ཨ་ནི་ཐུགས་སྣང་གནང་དགོས་འདུག་དེ་ཞུ་ཡ་ཡིན། སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟའི་གནད་དོན་འདི་ཏིས་ཁོང་གི་ཕྱག་སྦྲེལ་གྱིས་གསུངས་པ་དེ་དང་ཏིས་འདྲ་བོ་རེད་ཅེས་ཆགས་སོང་། ཨ་ནི་ད་ཅིག་ང་ནི་ཚོ་སྲིད་སྤྱི་གཉིས་ཀྱི་འོས་ཤོག་ཚར་ཟིན་པ་འདྲ་བོ་ཞིག་རེད། ང་ཚོ་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་རང་དབང་ལྡན་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་འདྲ་གིས་བརྟག་དཔྱད་བྱས། ཞིབ་འཇུག་བྱས། བཙན་བྱོལ་བོད་མི་གི་ཨ་ནི་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་ཚད་དང་ལྡན་པ་རེད་ཤག་ལབ་ནས་སྙན་ཐོ་དེ་འདྲ་ཡོད་རེད། དེ་འདྲ་སོང་ཙང་ད་ལྟ་ཆ་ལ་ཉེ་ཆར་བོད་ཡུལ་ནང་ལ་ཡོང་བསྡད་པའི་གི་གནས་ཚུལ་ལྟ་བ་ཡིན་ན། ཕ་གི་ལ་དོན་གཅོད་གནས་མ་ཐུབ་པ། སྤྱི་འཐུས་རྣམ་པ་ཚོ་གནས་མ་ཐུབ་པ། ཨ་ནི་ལས་བྱེད་རེ་ཟུང་ཅིག་གིས་ཨ་ནི་གོང་གི་ཕྱག་སྦྲེལ་གྱིས་གསུངས་པ་ནང་བཞིན་ འགྱིག་ཁུག་ཁྱེར་ནས་འོས་ཤོག་བཀྲམ། འགྱིག་ཁུག་ཁྱེར་ནས་འོས་ཤོག་བསྡུ་བསྡུ་བ་དེ་གི་ང་ཚོ་སྲིད་སྤྱི་གཉིས་ཀྱི་འོས་ཤོག་གི་ཆེ་མཐོང་དེ་ག་འདྲ་བ་ཅིག་བསྡད་ས་རེད། དེ་དབུས་འོས་བསྡུ་ལྷན་ཁང་གིས་ཏན་ཏན་བསམ་ཤེས་ཤིག་གནང་དགོས་འདུག་ཞུ་ཡ་ཡིན། ད་མ་འོངས་པ་ལ་ད་སྔོན་འགྲོ་ཚར་བ་རེད། དངོས་གཞི་སྐབས་སུ་ཡང་མིན་ན་མཐུན་རྐྱེན་གཞན་པ་འདྲ་བོ་ཅིག་རྒྱག་ནས་བོད་ཡིག་གི་ད་ཆབ་སྲིད་ཀྱི་དཀའ་ངལ་གྱི་བྱས་ནས་ཨ་ནི་ཅིག་བོད་ཡིག་གནས་སྡོད་དེ་ཚོ་ཨ་ནི་བོད་ཡིག་དང་རྒྱ་གར་གྱི་ས་མཚམས་ཁག་ལ་ཨ་ནི་བོད་མི་གནས་སྡོད་དེ་ཚོ་ནི་དེ་ཚོ་ནང་ལ་ཚེ་འོས་ཤོག་བླུག་ཆོག་ཡ་གི་ཅིག་མཐུན་རྐྱེན་འདྲ་བོ་ཅིག་བསྐྲུན་ཡ་འདུག་ཡ། ད་ཕ་གི་ལ་བླུག་ཐུབ་ཡ་གི་ཅིག་གནས་སྟངས་མེད་ན། འོས་ཤོག་ལབ་ཡ་དེ་ཚད་ལྡན་ཅིག་བླུག་མ་ཐུབ་པ་ཡིན་ན་བླུག་པ་ལས་མ་བླུག་ན་དགའ་བ་རེད་ཅེས་དཔེ་ཆ་བཞག་པ་ཡིན་ན། ང་ཚོ་གོ་ཐོས་ལ་ཡིག་གཟུགས་གཅིག་པ་གཅིག་རྐྱང་ཡིན་རྒྱུ་དེ་འདྲ་ཁོ་རང་20 30་དེ་འདྲ་བྲིས་བཞག་རྒྱུ་དེ་འདྲ་ཡང་མཐོང་ཡ་འདུག་ལབ་ཀྱི་འདུག་དེ་འདྲ་སོང་ཙང་ད་དེ་དབུས་འོས་བསྡུ་ལྷན་ཁང་གིས་ད་ང་ཚོ་ཡོང་གི་བསྡད་པའི་དངོས་གཞིའི་སྐབས་སུ་ད་བོད་ཡིག་ནང་གི་འོས་ཤོག་དེ་ལ་དངོས་གནས་དོ་སྣང་ཅིག་སྤྲད་རོགས་བྱེད་མ་གཏོགས་དེ་ཡག་པོ་ཅིག་རྩ་བ་ཉིད་ནས་ཡོང་ས་མ་རེད། མ་འོངས་པ་ང་ཚོ་སྲིད་སྤྱི་གཉིས་ཀྱི་འོས་ཤོག་ལ་མི་མང་གི་ཡིད་ཆེས་བརླག་ཡ་དང་ཨ་ནི་རྒྱལ་སྤྱི་གི་ཆེ་མཐོང་བརླག་ཡ་གི་གནས་སྟངས་ཅིག་ཆགས་ས་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་དབུས་འོས་བསྡུ་ལས་ཁུངས་ཀྱི་ད་སྔོན་རྩིས་དང་འབྲེལ་བའི་ཐོག་ལ་སྤྱི་ཡོངས་ཀྱི་ལས་དོན་གྱི་ཐོག་ནས་བསམ་ཚུལ་ཚིག་གཅིག་གཉིས་ཅིག་བཤད་ཡ་ཡོད། གོང་དུ་ཕྱག་སྦྲེལ་དང་པོ་གསུང་མཁན་དེ་གསུངས་པ་ནང་བཞིན་གྱི་འདི་ང་ཚོས་སྐྱོན་འཛུགས་བྱས་ནས་བསྒྱུར་བཅོས་ཆེན་པོ་ཞིག་གཏང་དགོས་ཡ་དང་། ལྷག་པར་དུ་སྔོན་མ་འདས་ཟིན་པའི་སྔོན་འགྲོ་འོས་ཤོག་དང་དེ་ཚོའི་ཁྲིམས་སྒྲིག་ལ་འགྱུར་བ་གཏང་དགོས་ཟེར་ཡ་གི་ཀུན་སློང་གི་ཐོག་ནས་བཤད་གི་མེད། ཡིན་ན་ཡང་བྱེད་ལུགས་བྱེད་སྟངས་མང་པོ་ཞིག་གི་ཐོག་ནས་ཁྲིམས་སྒྲིག་དང་མཐུན་པ་ཞིག་བྱུང་ཐུབ་མི་འདུག་ཕྱོགས་གཅིག་ནས་ང་ཚོའི་རྒྱ་ནག་གཞུང་གི་ཆབ་སྲིད་ཀྱི་གནོན་ཤུགས་ཀྱི་འོག་ནས་ང་ཚོ་ད་འདས་པའི་ལོ་མང་པོ་ཞིག་ལ་བྱུང་ཡོད་རེད་དེ། ཡིན་ན་ཡང་སྒྲིག་གཞི་དང་མི་མཐུན་པའི་གི་འོས་ཤོག་དེ་འདྲ་བླུགས་པ་ཡིན་ན། དེ་མ་འོངས་པ་ལ་ང་ཚོ་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནང་བཞག་པའི་དམངས་གཙོ་དེ་ལ་ང་རང་ཚོ་གི་ཆེད་དུ་ནག་ཐིག་བབས་བསྡད་པ་བཟོ་ལྟ་འདྲ་བོ་ཞིག་ཆགས་འགྲོ་ས་རེད། བྱས་ཙང་དེ་འདྲ་ཡིན་དུས་འདི་སྒང་ལ་དབུས་འོས་བསྡུ་ལས་ཁང་གི་ངོས་ནས་ཡིན་ན་ཡང་སྟངས་འཛིན་ནན་པོ་ཞིག་གནང་ནས་དངོས་གཞི་འོས་བསྡུ་དེ་ཚོ་མུ་མཐུད་དུ་གལ་སྲིད་བླུགས་ཐུབ་པ་ཡིན་ན་དེ་འདྲ་བྱེད་དགོས་ཀྱི་འདུག་ས་གནས་ཀྱི་འོས་བསྡུ་གི་ལས་ཀ་བྱེད་མཁན་དེ་ཚོ་གིས་ཀྱང་ཅིག་འབྲེལ་ཡོད་ཁ་ཤས་ཅིག་ལ་འོས་ཤོག་ཡག་པོ་ཡོང་བ་གཅིག་པོ་གི་ཐབས་ཤེས་མ་ཡིན་པའི་སྤྱི་ཡོངས་ནས་དྲང་སྙོམས་ཅིག་ཡོང་དགོས་ཡག་གི་ཐོག་ལ་འབད་བརྩོན་བྱེད་དགོས་དེ་ཧ་ཅང་གལ་ཆེན་པོ་འདུག་ཡ་དེ་འདྲའི་ལབ་ཡོང་བའི་སྐབས་ལ་སོ་སོ་ས་གནས་དེ་ལ་འོས་ཤོག་མ་རག་པ་དང་དེ་འདྲའི་གི་ཚོར་སྣང་གང་ཡང་མེད། འོས་ཤོག་ཡག་ཤོས་བྲིས་འདྲ་ཞིག་རེད་ཤག་དེ་ཡིན་ན་ཡང་སོ་སོ་རག་མིན་གྱི་གནས་སྟངས་མ་ཡིན་པའི་གི་ང་ཚོ་དྲང་པོ་དང་ཚད་ལྡན་ཡག་པོ་ཞིག་མ་བྱུང་བ་ནི་འདི་དཀའ་ངལ་ཆེན་པོ་རེད། ས་གནས་ཁ་ཤས་ལ་འགྲོ་བའི་སྐབས་ལ། ང་རང་ཚོའི་སྒྲིག་གཞིའི་ནང་ལ་སྡེ་ཚན་ག་རེ་ག་རེ་དགོས་ཀྱི་ཡོད་མེད་དེ་ཚོ་ནང་ནས་ད་ངས་མིང་བཤད་ནས་ལབ་ཀྱི་མེད། འདི་སྡེ་ཚན་གཉིས་མ་གཏོགས་མེད་ནས་འགྲོ་བཞག་པ། དེ་ནས་འོས་བསྡུ་གི་གྲངས་བཤེར་དེ་ཡང་དེ་ཚོ་གིས་བྱས་བཞག་པ། མཐའ་མ་དེ་ཚོ་ལ་ཡང་དེའི་ནང་ལ་འགྲོ་མཁན་མེད་མཁན་དེ་ཚོ་གིས་ཡང་གྲངས་བཤེར་བྱེད་ཡ་མཐོང་ཡོད་མ་རེད། འོས་བསྡུ་བྱེད་ཡ་མཐོང་ཡོད་མ་རེད་དེ། ས་ཡིག་བརྒྱབ་བཞག་ཟེར་ཡ་དེ་འདྲའི་གི་གནས་སྟངས་དེ་འདྲ་བྱུང་བཞག་བྱས་ཙང་དེ་འདྲ་ཡིན་དུས། ད་ལན་གྱི་ང་ཚོའི་གནས་སྟངས་མཐའ་མཚམས་ཁག་གི་གནས་སྟངས་འདི་ཚོ་གི་ཐོག་ལ་དཀའ་ངལ་ཆེན་པོ་འཕྲད་ཡག་གི་གནས་སྟངས་འདུག་ང་ཚོས་ད་ལྟ་རྡ་རམ་ས་ལ་གི་ཆབ་སྲིད་ཀྱི་དཀྱིལ་འཁོར་གྱི་ལས་དོན་བྱེད་སྟངས་ཀྱི་རྩོད་རྙོག་དེ་ཚོ་ཡང་ད་ལྟའི་གནས་སྟངས་ལ་ཆབ་སྲིད་པ་རེ་ཟུང་གིས་ཆོས་བརྒྱུད་དེ་ཚོའི་ནང་ལོགས་ལ་ཁྱབ་སྤེལ་བྱེད་ཡག་གི་ཐབས་ཤེས་ཅིག་བྱེད་བསྡད་ཤག་དེ་བྱས་ཏེ་མ་འོངས་པ་ད་ལྟ་ང་ཚོའི་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལ་གཞི་རྩ་བརྟན་པོ་ང་རང་ཚོ་གི་ཡིད་ཆེས་བྱེད་ཆོག་ཡ་དང་རེ་བ་བརྒྱབ་ཆོག་ས་དེ་རིས་མེད་ཀྱི་ཆོས་བརྒྱུད་ཁག་རེད། ད་ད་ལྟ་ང་ཚོ་གི་ནང་ཁུལ་གྱི་རྩོད་རྙོག་དེ་ཚོ་ཆོས་བརྒྱུད་ཚང་མ་གི་ནང་ལོགས་ལ་ཕར་ཁྱབ་སྤེལ་བྱས་ནས་འགྲོ་བསྡད་པ་ཡིན་པ་ཡིན་ན། མ་འོངས་པ་ཆོས་བརྒྱུད་སོ་སོའི་ངོས་ནས་ཡིན་ན་མགོ་ལས་རྨ་བྱས། དེ་ནི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་རེ་བ་བརྒྱབ་ས་དང་མ་འོངས་པ་ཡིད་ཆེས་བྱེད་ཐུབ་ཡ་གི་གནས་སྟངས་གང་ཡང་མེད་རྒྱུ་གི་དེ་འདྲ་ཞིག་ཆགས་ས་རེད། བྱས་ཙང་དེ་འདྲ་ཡིན་དུས་འདི་ཚོ་གི་སྒང་ལ་དབུས་འོས་བསྡུ་ལས་ཁུངས་དང་ས་གནས་འོས་བསྡུ་དེ་ཚོ་གི་སྟངས་འཛིན་ནན་པོ་ཞིག་བྱས་དོ་དོ་ཏན་ཏན་བྱས་ནས་འོས་ཤོག་བླུགས་ཐུབ་དགོས་དེ་གལ་ཆེན་པོ་རེད། གལ་སྲིད་ཁྲིམས་དང་མཐུན་པ་སྒྲིག་གཞི་དང་མཐུན་པ་དྲང་བདེན་སྤྱི་སྙོམས་ཡག་པོ་ཞིག་མ་བྱུང་ཡིན་པ་ཡིན་ན་གལ་སྲིད་བླུགས་མ་ཐུབ་པ་ཡིན་ན། ཁོ་དེ་ཚང་མ་ལ་འོས་གཞི་འོས་ཤོག་ཡོད་མཁན་ཚང་མ་ལ་དེ་རེད་མ་གཏོགས་མི་ཁ་ཤས་ཅིག་ལ་གྱོང་རག་འགྲོ་བ་གལ་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་འདི་དོ་དོ་ཏན་ཏན་ཅིག་བྱེད་མ་ཐུབ་ན་མ་འོངས་པ་དཀའ་ངལ་ཆེན་པོ་རིམ་པས་སྤྱི་ཚོགས་ཁོ་རང་ལ་རྩོད་རྙོག་ཆེན་པོ་ཞེ་པོ་ཅིག་ཆགས་ཡག་དང་རྒྱལ་སྤྱིའི་མཐོང་སྣང་ལ་ཡག་པོ་མེད་པ་ཅིག་ཆགས་ཡག་གི་ཉེན་ཁ་འདུག་དེ་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ང་ཚོ་འོས་བསྡུ་ལས་ཁང་གི་ལས་དོན་སྤྱི་ཚོགས་ཐོག་ད་ལྟ་གོང་དུ་བཀུར་འོས་སྤྱི་འཐུས་ཁ་ཤས་གསུངས་པ་ནང་ གཅིག་པ་གཅིག་རྐྱང་འདྲ་བོ་ཆགས་བསྡད་ཀྱི་ཡོད། འདི་ང་ཚོ་ད་གཅིག་བྱས་ན་འདྲ་བོ་འདྲ་བོ་འདྲ་བོ་ཆགས་སྲིད་པ་རེད། གལ་ཆུང་ཆུང་འདྲ་བོ་ཚོར་སྲིད་པ་རེད། ཡིན་ན་འདི་ཚོ་ང་ཚོ་ད་དམངས་གཙོའི་གི་སྒྲོམ་གཞི་གི་ནང་ལོགས་ལ་ད་གལ་ཆེ་ཤོས་དེ་སྤུས་དག་དང་མ་དག་དང་ཨ་ནི་ང་ཚོ་ཅིག་ཡག་པོ་ཆགས་དང་མ་ཆགས་ཟེར་ཡ་དེ་གནད་འགག་ཆེ་ཤོས་དེ་ད་ང་ཚོ་ཡར་འོས་འདེམས་བྱེད་ཡག་གི་ནང་ལོགས་ལ་ཐོག་མར་དེ་ནས་གོམ་པ་རྒྱག་དེ་ནས་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ངས་ཞུ་ཡ་ལ་གཙོ་བོ་ཐད་ཀར་ཞུས་པ་ཡིན་ན། ད་ང་ཚོ་ད་ལན་བལ་ཡུལ་གྱི་འོས་བསྡུ་གི་ཐོག་ལ་ང་ཚོ་འདིའི་གྲོས་ཚོགས་ར་བ་ནང་འཐུས་མི་ཁ་ཤས་ཤིག་གི་བསམ་ཚུལ་གཅིག་པུ་རེད་བསམ་གྱི་མི་འདུག་འདི་ང་ཚོ་མང་གཙོའི་གི་ནང་ལོགས་ལ་ཏན་ཏན་དོ་ཕོག་འགྲོ་ཡ་ཅིག་དང་། ང་ཚོ་གི་ནང་ལོགས་ལ་ལམ་ལྷོང་མང་པོ་བྱུང་ཡ་གི་ཏན་ཏན་གནད་འགག་ཅིག་ཆགས་དགོས་རེད་བསམ་གྱི་འདུག་བྱས་ཙང་འདི་ང་ཚོ་ཚང་མས་གི་ཏན་ཏན་འདིའི་ཐོག་ལ་གོམ་པ་ཡག་པོ་ཅིག་རྒྱག་ཐུབ་དགོས་ཡ་དང་འདི་ཚིག་ཏུ་ལྡན་པ་ཅིག་ཡོང་ཐུབ་དགོས་ཡ་དེ་ང་ཚོ་ཚང་མ་འགན་ཁུར་ཆགས་བསྡད་ཡོད་དུས། ད་ལྟ་འདི་ཡར་ལངས་བྱས་ནས་ཞུ་ཡ་དེ་ཡང་ད་ག་རང་ཐོག་ལ་ཨ་ནི་ཞུ་གི་ཡོད། ད་སྤྱིར་བཏང་བལ་ཡུལ་གྱི་འོས་ཐོག་ནས་ང་ཚོ་ཆབ་སྲིད་ཐོག་ལ་སྐད་ཆ་ཡོང་གི་ཡོད་རེད། དེ་ཡང་ཁ་ཡོད་ཁ་མེད་ཆགས་ཀྱི་ཡོད་རེད། ཡང་ན་དེ་གསལ་པོ་ཚང་མ་བྱེད་ཡོང་དུ་ཡོད་ཀྱི་མ་རེད། ད་ལྟ་བར་དུ་འདི་རིང་རང་ང་ཚོ་འགྲོ་ཡོད་རེད་ལ། འདིའི་གི་ཐོག་ལ་ང་ཚོ་གོམ་པ་མདུན་སྤོ་བྱས་ནས་སླེབས་ཡོད་རེད་བ། བྱས་ཙང་འདི་ཡིན་དུས་ད་ངས་མང་པོ་གི་ཞུ་མེད། ཞུ་ཡ་ལ། གཅིག་ང་ཚོ་ད་ལྟ་ལམ་ལྷོང་མང་པོ་བྱུང་བསྡད་ཡ་གཅིག་གནད་འགག་ཆེ་ཤོས་གཅིག་དེ་ང་ཚོ་འོས་བསྡུ་ལས་ཁང་ཐོག་ལ་ཡིན་ན་འདྲ། ཕ་ས་ས་གནས་ཀྱི་འོས་བསྡུ་ཐོག་ལ་ཡིན་ན་འདྲ། བྱེད་མ་ཐུབ་པ་གི་ཡོད་རེད་བསམ་གྱི་མི་འདུག་གཅིག་མི་གཅིག་གིས་ཁུག་མ་གཉིས་གསུམ་ཁྱེར་ནས་འགྲོ་བསྡད་ཡ་དེ་ང་ཚོ་ཚང་མས་ཕ་ཡུལ་འོས་བླུག་མཁན་ཚང་མས་མཁྱེན་བསྡད་ཡོད་རེད་ད། དེ་ང་ཚོ་འདི་ནས་སྐྱོན་བརྗོད་མ་རེད་ལ། ཨེ་ནས་ཅིག་མི་ཁ་ཤས་འདོད་པ་ཚིམ་དུ་མ་སོང་དེ་སྐད་ཆ་མ་རེད། མི་གཅིག་གིས་ཁུག་མ་གཉིས་གསུམ་ཁྱེར་འགྲོ་བསྡད་ཡ་དེ་གནས་སྟངས་ག་པར་ཆགས་པ་རེད། བྱས་ཙང་དེ་འདྲའི་འགྲོ་དགོས་ཡ་ཡོད་མ་རེད་པ། མི་གསུམ་བཞི་དང་མཉམ་དུ་སོང་བ་ཡིན་ན་ད་ཁུག་མ་ཁྱེར་དགོས་ཡ་བྱུང་བ་ཡིན་ན་ཁོ། མི་གསུམ་བཞི་མཉམ་དུ་འགྲོ་དགོས་ཡ་དེ་ང་ཚོ་ཁོ་འོས་བསྡུ་གི་སྒྲིག་གཞི་རེད། ད་ག་ནང་བཞིན་གྱི་ཅིག་འོས་འདེམས་ཅིག་བྱས་པ་ཡིན་ན། ད་དེ་ང་ཚོ་ཚིག་ཏུ་མཐུན་མ་མཐུན་ཟེར་ཡ་དེ་སྐད་ཆ་དེ་མི་གཅིག་གིས་ཁུག་མ་གཉིས་གསུམ་ཁྱེར་འགྲོ་ཚར་དུས་དེ་འོས་བསྡུ་དེ་ཚད་ལྡན་ཆགས་པ་མ་རེད། ང་ཚོ་འགྲེལ་བཤད་རྒྱག་དགོས་ཀྱི་མ་རེད་པ། བྱས་ཙང་དེ་ཡིན་དུས་དེ་ངས་ཞུ་ཡ་ལ། ད་ལྟ་ཏན་ཏན་འོས་བསྡུ་ལས་ཁང་གི་ད་ལྟ་དངོས་གཞི་འོས་བསྡུ་དེ་འགྲོ་རྒྱུ་ཆགས་བསྡད་དུས་ཨ་ནི་དེ་ཡིན་དུས་ང་ཚོ་གལ་སྲིད་ད་འོས་སྒམ་དང་དེ་འདྲའི་གི་ཐོག་ལ་ཁོ་འོས་བསྡུ་ལས་ཁང་སྒྲིག་གཞི་ནང་ལྟར་ཆགས་ཀྱི་མེད་པ་ཡིན་ན། ཡིན་ན་མི་ཁ་ཤས་ཀྱིས་མཉམ་དུ་འགྲོ་དགོས་ཡ། དེ་ཚོའི་གི་ཐོག་ལ་ཡིན་ན་ཅིག་འོས་ཀྱི་ཐོག་ལ་རྗེས་སུ་ཁོ་ཐག་གཅོད་བྱས་པ་ཡིན་ན་མི་ཆ་ཚང་གིས་ཁོ་ས་ཡིག་རྒྱག་ནས་སླེབས་ཐུབ་དགོས་ཡ་དེ་གནད་འགག་ཅིག་ཆགས་ཀྱི་ཡོད་རེད། དེ་མ་གཏོགས་པའི་མི་གཅིག་གཉིས་ཀྱི་ཁུག་མ་མི་གཅིག་གི་ཁུག་མ་གཅིག་གཉིས་གསུམ་ཁྱེར་ནས་ཨ་ནི་དེ་ཚོ་ཕར་བསྐྱལ་གྱི་ནས་ཡང་སང་ཉིན་གཞན་པ་གཅིག་ལ་འཛོམས་དེ་འདྲ་ཅིག་འགྲོ་བསྡད་པ་ཡིན་ན་དེ་ང་ཚོ་འགྲོ་བ་དང་མ་འགྲོ་ཡིན་ཨ་ནི་ང་ཚོ་དེའི་ས་གནས་དེ་ལ་འོས་བསྡུ་བྱེད་མ་ཐུབ་ལ་ཡག་པ་ཆགས་ཀྱི་རེད། དེ་ཡིན་དུས་དེ་མ་འོངས་པར་འོས་བསྡུ་ལྷན་ཁང་དངོས་གཞིའི་འོས་བསྡུ་ཐོག་ལ་ངེས་པར་དུ་ཨ་ནི་དགོངས་པ་བཞེས་རོགས་གྱིས་དེ་ཞུ་ཡ་ཡིན། སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ང་དེ་རྩིས་རང་གི་ཐོག་ལ་ཡིན། ད་ལྟ་འདིའི་སྒང་ལ་ཡ་རྩིས་ད་ལྟ་བར་དུ་འགྲོ་བཞིན་པ་ཚང་མ་ལ་མཐའ་མའི་སྡོམ་དེ་ལ་རྒྱབ་གཉེར་བཀའ་འཁྲོལ་སྡོམ་བྱས་ཨ་ནི་ཡིག་ཆ་དེ་ཏོག་ཙམ་ནག་པོ་འབུར་ལ་ཐོན་པ་ལྟ་བདེ་པོ་ཞིག་ཡོང་གི་འདུག་ད་ད་ལྟ་འདི་མ་ལ་བཀའ་འཁྲོལ་རྒྱབ་གཉེར་མི་འདུག་སྡོམ་གཅིག་པོ་བྱས་ཡིག་ཆ་ཁོ་གང་གི་གང་ཡོད་པ་ཅི་སྟེ་ཅི་གསུང་བཟོ་འདྲ་འདུག་དེ་འགྱུར་བ་འགྲོ་ཡ་དེ། ག་འདྲས་ཡིན་ན་ཐུགས་སྣང་ཆུང་བ་འདྲ་བྱུང་ཡིན་ན། ཡང་དེའི་གནས་སྟངས་དེ་ག་རེ་ཡིན་ཁོ་གཉིས་གཉིས་ལ་ཁྱད་པར་དེ་ག་འདྲས་ཤོར་ཡིན་ན། བཀའ་འཁྲོལ་རྒྱབ་གཉེར་སྡོམ་ཡོད་པ་ཡིན་དུས་ད་དེ་ཡང་སྡོམ་སྡོམ་སྡོམ་ཟེར་གྱི་མ་གཏོགས་མེད་པ་བཟོ་འདྲ་འདུག་དེ་དོགས་གཅོད་དེ་ཞུ་ཡ་ཡིན། ལགས་དེ་ཕལ་ཆེར་དེ་པར་སྐྲུན་བྱེད་དུས་དེ་ཡར་འབུར་དོད་བཟོ་མ་བཟོ་དེ་ཁྱད་པར་མ་ནང་དོན་ཕལ་ཆེར་དེ་ག་རང་ཏག་ཏག་བསྡད་ཀྱི་འདུག་དྲན་གྱི་འདུག་ད་ལྟ་མཐའ་མ་དེ་ལ་2026་27གྱི་བཀའ་འཁྲོལ་རྒྱབ་གཉེར་ཟེར་གྱི་འདུག་བ། དེའི་གི་རྩིས་འགོ་སོ་སོ་ནས་བདམས་ཏེ་མ་ཏག་ཏག་སླེབས་ཡོང་དགོས་པ་རེད། དེ་ཞེ་དྲག་ཁྱད་པར་ཡོད་མ་རེད་བསམ་གྱི་འདུག་སྤྱི་འཐུས་དབུ་དཀར་ཚོ་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་དབུས་འོས་བསྡུ་ལས་ཁུངས་ཀྱི་རྒྱུན་གྲོན་གྱི་ཐོག་ནས་ཨ་ནི་བགྲོ་གླེང་ལ་ཆ་ཤས་ལེན་པའི་ཐོག་ནས་ངས་གང་ལྟར་ཚིག་ཁ་ཤས་ཅིག་ཞུས་ན་བསམ་སོང་། གཙོ་བོ་དྲི་བ་གཅིག་དང་ཨ་ནི་འབོད་སྐུལ་ཁ་ཤས་ཅིག་ཡོད་ཞུ་ཡ་ཡིན། དྲི་བ་འདི་ད་ལྟ་སྔོན་ལ་ཕྱག་རོགས་སྤྱི་འཐུས་ཁ་ཤས་ཅིག་གིས་ད་བལ་ཡུལ་གྱི་གནས་སྟངས་སྐོར་ལ་གསུངས་སོང་ཨ། ངའི་དྲི་བ་འདི་ག་རེ་ཡིན་ལབ་ན་ད་ལྟའི་ཆ་ལ་རེད་བ། ལབ་གླེང་བྱུང་ནས་ཨ་ནི་ཞིབ་འཇུག་གནང་བཞིན་པའི་གི་ཨ་ནི་ད་ལྟ་ཨ་ནི་འོས་བསྡུ་ལས་ཁུངས་ཀྱི་ཨ་ནི་གནང་བསྡད་པ་དེ་ག་ཚོད་རེ་ཅིག་ཡོད་རེད། ཁ་ཅིག་ཕལ་ཆེར་ལབ་གླེང་བྱུང་བ་དེ་འདྲ་ས་གནས་མང་པོ་ཅིག་ལ་བྱུང་ཡོད་པའི་གི་སོ་སོ་གོ་ཡ་འདུག་རེད་བ། སོ་སོ་འདྲ་བོ་བྱས་ན་ཕ་གིའི་རྡོ་རྗེ་གདན་ལ་འོས་ཤོག་བླུགས་ཡིན། འོས་ཤོག་བླུགས་པའི་སྐབས་ལ་གི་ང་ཆོལ་ཁ་དང་འདི་འདྲ་སུ་ཡིན་མིན་ཧ་གོ་གི་མི་འདུག་སྟེ། ནང་ལོགས་རང་ལ་བསྡད་བྱས་ཕ་གིའི་མི་འོས་ཤོག་བླུགས་ས་མཉམ་དུ་བསྡད་ཇ་བཏུང་བྱས་ནས་ཚང་མ་བླུགས་ཀྱི་འདུག་ར། ཕ་གིར་ཞུ་ཡས་བྱུང་། ཞུ་དུས་ཡང་རྒན་པ་འདི་གཅིག་ཕར་ཕེབས་ཡང་གཅིག་གསུང་གི་འདུག་ཡང་འདི་བྱས་ནས་ཕར་འགྲོ་བཞག་དུས་ཡང་ད་ག་རང་རེད་ཤག་སོ་འདི་འདྲ་ཡིན་དུས་འདི་དངོས་གནས་ད་ལྟ་དངོས་གཞི་འདི་འགྲོ་རྒྱུ་རེད། འདི་སྐབས་ལ་དོ་ནན་པོ་ཐོག་ནས་མར་བཀའ་གནང་དགོས་ཡ་ལག་བསྟར་གནང་དགོས་ཡ་འདི་དཔེ་གནད་འགག་རེད་ཤག་ཕ་གི་ལ་འདི་མི་འདུག་ལ། སྒྲིག་འཛུགས་འདི་མང་ཅིག་ཤོག་གུ་ནང་མར་བྲིས་རེད་མ་གཞི་ལག་བསྟར་གནང་ཡ་སྒང་ལ་དངོས་གནས་ཏོག་ཙམ་ངས་རྡོ་རྗེ་གདན་ལ་ཏོག་ཙམ་སྐྱོ་བོ་འདྲ་ཞིག་མཐོང་། སོ་སོ་ཕ་གིར་ཡོད་དུས་ཐེངས་མ་གཉིས་ཕ་གིར་ཞུས་ཡིན། ད་ལྟ་ཕ་གིར་འབྲེལ་བ་ཡོད་རྒྱུ་གི་ཕ་གིར་བཞུགས་བསྡད་མཁན་དེ་ཚོ་ཁོ་རང་ཚོ་ནི་སྙིང་རྗེ་ཐོ་རྒྱག་ཡ་ལ་ཞེ་པོ་ཅིག་ཐོབ་ནས་བཞུགས་འདུག་བ། འདི་གཅིག་དང་། ད་ག་ནང་བཞིན་ཡིན། ད་ང་ཚོ་དུས་རབས་21ནང་ཡོད་རེད། ད་ལྟ་ཡིན་ནའི་ང་ཚོ་གྲངས་ཐོ་རང་རེད་བ། འདི་གསལ་པོ་ཅིག་མི་འདུག་བ་ལ། ད་ལྟ་ང་ཚོ་འོས་ཤོག་ད་དཔེར་ན་ཆ་བཞག་ན་ད་ལོ་འདྲ་བོ་བྱས་ན་2021ནས་ད་བར་ད་འོས་ཤོག་བླུག་མཁན་8000ཙམ་ཅིག་མང་རུ་འགྲོ་བའི་གི་བཀའ་མོལ་ཅིག་གནང་གི་ཡོད་རེད་བ། སོ་8000འདི་ནང་ལ་ལོ་18ཡར་ཐོན་ནས་ད་ལྟ་གསར་པ་གནང་མཁན་ག་ཚོད་ཡོད་རེད་ལབ་ཡ་ཅིག་དྲི་བ་ཅིག་སླེབས་ཀྱི་འདུག་རེད་བ། ད་8000འདི་དངོས་གནས་ཁོ་རང་མང་རུ་ཕྱིན་རེད་ག་རེད། ཁ་ཤས་ཀྱིས་ནི་མང་རུ་ཕྱིན་ཡོད་མ་རེད། དེ་ནས་པ་ཅིག་ད་མང་པོ་ཅིག་འདུག་བ། སྐད་ཆ་མང་པོ་བརྗོད་དུས་དངོས་གནས་བྱས་ན་ངའི་གི་རེ་བ་རྒྱག་ཡ་ལ་ད་ལྟའི་གི་དབུས་འོས་བསྡུ་ལྷན་ཁང་ནས་གྲངས་ཐོ་ཐོག་ནས་དྲ་རྒྱ་ནང་ལ་ཏོག་ཙམ་ཅིག་ཁ་གསལ་པོ་ཅིག་མར་སྟོན་ཐུབ་ན། ད་བྱུང་ན་ད་རབ་ཏུ་བྱུང་ན་ད་གཞོན་སྐྱེས་ག་ཚོད་འདུག་རེད་བ། ཨ་ནི་བུད་མེད་ག་ཚོད་འདུག་དེ་འདྲ་ཡོད་ན་ད་ཧ་ཅང་གི་ཡག་པོ་ཡོད་ས་རེད། ད་ལྟ་ང་ཚོ་གྲངས་ཐོ་ཁོ་རང་བཅད་མི་འདུག་ག་རེ་ད་ག་ཚོད་ཡོད་རེད། འོས་ཤོག་བླུག་མཁན་འདི་ནང་སྔོན་མ་2000ནས་2021ལ་ག་ཚོད་བྱུང་རེད། ད་ལྟ་ད་འདས་པའི་གི་འདི་ཚོ་གཙོ་བོ་བྱས་ནས་འདི་ངེད་གཉིས་གཙོ་བོ་བསྡུར་ནས་ད་ལྟ་གསར་པ་ནང་ལ་རེད་བ། ག་ཚོད་གསར་པ་རེད། གསར་པ་གསར་རྐྱང་ག་ཚོད་རེད། འདི་འདྲས་ཞིག་མར་གྲངས་ཐོ་ཏོག་ཙམ་ཡོད་ན་ཐུགས་ཕན་གསོས་ས་རེད་ཞུ་ཡ་ཡིན། འདི་དང་ཆབས་ཅིག་ད་ད་ལོ་འདྲ་བོ་བྱས་ན་འོས་ཤོག་བླུག་མཁན་གྱི་བརྒྱ་ཆ་འདི་ཁོ་རང་54མ་གཞི་བྱུང་ཡོད་མ་རེད་པ། འདི་སྒང་ལ་བསམ་ཚུལ་ག་རེ་ཡོད་ན་ལབ་ཡ་ཅིག་དྲི་བ་ཅིག་སླེབས་འདུག་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས། རྩ་བའི་ད་འོས་བསྡུ་གི་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་བགྲོ་གླེང་ཕེབས་བསྡད་ཀྱི་འདུག་དེ་ནི་ཁ་སང་དེའི་སྔོན་གྱི་གྲོས་ཚོགས་མ་ཚོགས་སྔོན་དེ་ལ་འོས་བསྡུ་འགན་འཛིན་དང་འགན་འཛིན་ལས་འཕར་གཉིས་ཚོགས་གཙོ་ས་བཅས་ཡོང་དགོས་ཀྱི་འདུག་ཟེར་ནས་ཕེབས་སོང་། ཁོ་དེ་དུས་བལ་ཡུལ་གྱི་གནས་སྟངས་ཀྱི་ཐོག་ལ་ནི་ཁོ་ཚོ་ཞིབ་འཇུག་བྱེད་ཀྱི་ཡོད། ད་འོས་ཤོག་ཚང་མ་ཚོ་འོས་བསྡུ་ལས་ཁུངས་ནས་བཏང་ཤོག་ཟེར་ནས་ཕར་མངགས་ཡོད། ཡིན་ན་ཡང་ད་ལྟ་ས་གནས་ཁ་ཤས་ནས་སླེབས་མ་སོང་ཟེར་ནས་དེ་གསུངས་སོང་། དེ་ཁོ་ཚོ་ཞིབ་འཇུག་ཅིག་འགྲོ་བཞིན་པ་ཡིན་ཟེར་ནས་དེ་གསུངས་སོང་། རྣམ་པ་གཅིག་ཚོགས་གཙོ་ཆེད་མངགས་དེ་འོས་བསྡུ་འགན་འཛིན་དང་འགན་འཛིན་ལས་འཕར་གཉིས་དེ་ཆེད་མངགས་གསུང་མཁན་ཕེབས་ཏེ་འོང་འདི་རྣམ་པ་ཚོ་མཁྱེན་རྟོགས་རང་ཆེད་དུ་ཞུ་ཡ་ཡིན། དེ་མ་ཡིན་པའི་ད་ལྟ་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་དྲི་བ་རེད། དེ་ཚོ་ཚང་མ་དབུས་འོས་བསྡུ་གི་ལས་ཁུངས་ཀྱི་བརྒྱུད་ནས་ཨ་ནི་འཛིན་སྐྱོང་བཀའ་ཤག་གི་ཚོ་གྲོས་ཚོགས་ནང་ལོགས་ལ་སྙན་སྒྲོན་གསལ་བཤད་ལན་འདེབས་ཞུ་དགོས་ཡ་དེ་ད་ལྟ་འོས་བསྡུ་ལས་ཁུངས་ཀྱི་དེ་འགན་བཞེས་ཀྱི་རེད་ཟེར་ནས་དེ་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་བསམ་ཚུལ་ཕལ་ཆེར་གཅིག་པ་གཅིག་པ་འདྲ་བོ་ཆགས་ཀྱི་འདུག་སྟེ། ཡིན་ན་ཡང་ད་གལ་ཆེན་པོ་སོང་ཙང་ནན་ཏན་གྱི་ཚུལ་དུ་ཞུས་པ་ཡིན་ན་ཡང་སྐྱོན་ཡོད་ཀྱི་མ་རེད་བསམ་བསམ་འདྲ་བོ་ཅིག་ཐོག་ནས། ད་ད་ལྟ་ང་ཚོ་འོས་བསྡུ་ལས་རིམ་དེ་ད་ང་ཚོ་དམངས་གཙོའི་འགྲོ་སྟངས་ཀྱི་ཐོག་ནས་དཔེ་མ་སྲིད་པ་གལ་ཆེན་པོ་ཆགས་བསྡད་ཡོད་རེད་ལ། ང་ཚོ་བོད་མི་དམངས་གཙོ་ལ་ཆ་བཞག་པ་ཡིན་ན་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདུག་སེ་གསོལ་རས་གནང་བཞག་པའི་གི་དམངས་གཙོ་ཅིག་ཡིན་པ་ཡིན་ཙང་འདི་ཨ་ནི་སྲུང་སྐྱོབ་དང་བརྩི་སྲུང་བྱེད་དགོས་ཡ་དེ་ང་ཚོ་ཚང་མ་གི་ཐོག་ལ་ཡ་འགན་ཆེན་པོ་ཅིག་ཡོད་རེད་བསམ་པའི་ཐོག་ནས། ད་དམངས་གཙོ་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་ན་གལ་ཆེ་ཤོས་གཅིག་དེ་གདམ་བྱ་གདམ་བྱེད་དེ་ཆགས་བསྡད་ཡོད་རེད། གདམ་བྱ་གདམ་བྱེད་དེ་ཡང་ད་ད་ལྟ་འོས་བསྡུའི་ལམ་ནས་ཐག་གཅོད་བྱེད་དགོས་ཡ་གནས་སྟངས་ཅིག་ཡིན་དུས་སྒང་ལ་ད་འོས་བསྡུ་དེ་དམངས་གཙོའི་ཐོག་ནས་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་འོས་བསྡུ་དེ་དྲང་མོ་ཡོང་དགོས་ཡ་དང་འོས་བསྡུ་དེ་ཁྲིམས་མཐུན་ཡོང་དགོས་ཡ། འོས་བསྡུ་དེ་གཙང་མ་ཅིག་ཡོང་དགོས་ཡ་དེ་གནད་འགག་ཆགས་བསྡད་ཡོད་རེད། དེ་ཡིན་དུས་སྒང་ལ་ད་ད་ལྟའི་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་བསྡུ་དེ་ཐོག་ལ་ཡ། ད་ང་ཚོའི་མི་ཁ་ཤས་ཅིག་གི་བསམ་ཚུལ་གཅིག་པུ་མ་རེད། ད་འོས་བསྡུ་ཚོགས་ཆུང་ཁོ་རང་ངོས་ནས་ད་ད་ལྟ་དཔལ་ལྡན་སྲིད་སྐྱོང་གིས་བཀའ་གནང་བ་གཞིར་བྱས་པ་ཡིན་ན། ས་གནས་གཅིག་ལ་ཡ་འོས་ཀྱི་གནས་སྟངས་དེ་ཐོག་ལ་ད་ཚང་མ་གི་དོགས་པ་ཡོད་པ་དང་། ད་ག་ནང་བཞིན་འོས་བསྡུ་ཚོགས་ཆུང་གིས་ན་དེ་ལ་ཡ་ཞིབ་འཇུག་བྱེད་བཞིན་པ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་དངོས་ཡོད་གནས་ཚུལ་རེད། དེ་འདྲ་ཡིན་དུས་སྒང་ལ་ད་གལ་སྲིད་ཞིབ་འཇུག་བྱེད་བཞིན་པའི་གི་མཇུག་འབྲས་ཀྱི་ཐོག་ལ་ཡ་ཨ་ནི་ཅིག་བདེན་པ་མ་ཡིན་པའི་གནས་སྟངས་འདྲ་བོ་ཅིག་དེ་འདྲ་ཆགས་པ་ཡིན་ན། ཨ་ནི་ས་གནས་འདི་གི་འོས་དེ་ཚོ་ཁ་སང་རྩིས་བརྒྱབ་ནས་ད་ཁ་སང་སྔོན་འགྲོ་ལ་ཡ་བཀའ་སྤྱི་གཉིས་ཀྱི་འོས་ཀྱི་གྲུབ་འབྲས་བརྒྱ་ཆ་སྐོར་བྱས་ནས་མ་སོང་ཚར་བ་དེ་ཚོ་ལ་ཡ་འགྱུར་བ་འགྲོ་ཅིག་སྐྱེ་འགྲོ་གི་ཡོད་རེད་ཡོད་མ་རེད། དེ་གནས་སྟངས་ཅིག་ཆགས་བསྡད་ཡོད་རེད། གང་ལྟར་འདི་དྲང་མོ་ཅིག་མ་ཆགས་པ་ཡིན་ན་སྔོན་འགྲོ་གི་འོས་ཀྱི་ཁ་ཚ་ཁྱབ་བསྒྲགས་དེ་ཡང་རང་བཞིན་གྱིས་དྲང་མོ་ཆགས་མེད་པ་དང་། ཨ་ནི་དེ་འདྲ་གི་གནས་སྟངས་ཆགས་ཡོང་གི་ཡོད་དུས་དེ་ཚོ་གང་ག་ལ་ང་ཚོ་ངེས་པར་དུ་དགོངས་པ་བཞེས་དགོས་ཡ་དང་། ལྷག་པར་དུ་ད་ས་གནས་དེ་ལ་ཡང་ཆ་བཞག་པ་ཡིན་ན་ད་ལྟའི་ཆ་ལ་ཕྱི་ནང་གི་གནོན་ཤུགས་མང་པོ་ཅིག་གི་ཐོག་ནས་འོས་བསྡུ་ཁྲིམས་མཐུན་གྱི་བླུག་ཐུབ་ཡ་གི་གནས་སྟངས་མེད་པ་གི་ཐོག་ནས་གསལ་པོ་གསལ་རྐྱང་རེད། ད་དེ་ངས་གསལ་པོ་གསལ་རྐྱང་རེད་ཟེར་ནས་ཚིག་ཐག་ཆོད་པོའི་ཐོག་ནས་བཤད་ཡ་ལ་ཡང་ང་སྤོབས་པ་དེ་ཚོ་ཡོད། རྒྱུ་མཚན་ག་རེ་ཟེར་ན་ང་སྡེ་ཚན་བྱེ་བྲག་པ་ཅིག་གི་འོས་བསྡུ་ཚོགས་གཙོ་ཆགས་བསྡད་ཡོད། ཉེ་ཆར་རང་ངས་དེ་འོས་བསྡུ་བླུགས་པའི་སྐབས་སུ་ས་གནས་དེ་ལ་ཡང་འོས་བསྡུ་བླུགས་ཐུབ་མ་སོང་། རྒྱུ་མཚན་ག་རེ་རེད་ཟེར་ན་ས་གནས་དང་ང་ཚོ་དབུས་བར་ལ་འབྲེལ་བ་མང་པོ་བྱས་ནས་དེ་ལ་ཁྲིམས་མཐུན་གྱི་བླུགས་ཐུབ་ཀྱི་འདུག་ས་གནས་ཀྱི་མང་ཚོགས་ཀྱི་འོས་བསྡུ་དཔེ་གལ་ཆེན་པོ་རེད། ཡིན་པ་ཡིན་ན་དེ་ཁྲིམས་མཐུན་གྱི་བླུགས་དགོས་ཡ་དེ་དེ་བས་ཀྱང་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་ས་གནས་འགན་བཞེས་བྱས་ནས་ཨ་ནི་ཅིག་ང་ཚོ་གི་སྡེ་ཚན་དེ་གི་ཁྲིམས་སྒྲིག་དགོངས་དོན་ནང་བཞིན་གྱི་ཡོང་ཐུབ་ཀྱི་འདུག་དང་མ་འདུག་གལ་སྲིད་ཁྲིམས་མཐུན་གྱི་ཡོང་ཐུབ་ཀྱི་མེད་པ་ཡིན་ན་མ་བླུགས་ན་ཡག་གི་རེད་ཟེར་ནས་ལམ་སྟོན་ཞུས་པ་ནང་བཞིན། གང་ལྟར་མི་གི་གནས་སྟངས་ཀྱི་འོག་ནས་ང་རང་ཚོ་ཁྲིམས་སྒྲིག་དགོངས་དོན་ནང་བཞིན་ཁྲིམས་མཐུན་གྱི་ཡོང་ཐུབ་ཀྱི་མེད་དུས་ས་གནས་དེ་ལ་ང་ཚོ་སྐབས་དེ་དུས་སྡེ་ཚན་དེ་གི་འོས་བླུགས་ཐུབ་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་ཙང་ད་ལྟ་བཀའ་སྤྱི་གཉིས་ཀྱི་འོས་དེ་ཡིན་པ་ཡིན་ན་ཡང་ད་གང་ལྟར་ད་ཁྲིམས་དང་ཏག་ཏག་ཅིག་བསྡད་ཡོད་མེད་འོས་བསྡུ་ཚོགས་ཆུང་གིས་བཀའ་མོལ་གནང་ཡོང་དུས་སྒང་ལ་དེ་འདྲའི་གི་ཐོག་ལ་ང་རང་ཚོ་གི་དམངས་གཙོ་འདི་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་འོས་བསྡུ་དེ་དྲང་བདེན་ཡོང་ཡག་གི་ཆེད་དུ་དངོས་གཞིའི་འོས་བསྡུ་སྐབས་སུ་ཡིན་པ་ཡིན་ན་དེ་ཨ་ནི་བླུག་དགོས་ཀྱི་འདུག་མི་འདུག་ངེས་པར་དུ་དགོངས་པ་བཞེས་དགོས་གཅིག་དང་། ཨ་ནི་ད་ག་ནང་བཞིན་པའི་ད་ལྟ་ད་ཞིབ་འཇུག་བྱེད་བཞིན་པ་ཟེར་ཡ་དེ་ང་ག་རེ་བྱས་ནས་དྲི་བ་ཅིག་སླེབས་ཡོང་གི་འདུག་ལབ་ན། མཇུག་འབྲས་ཁྱབ་བསྒྲགས་བྱས་ཚར་རེད། གནད་དོན་ལ་ཞིབ་འཇུག་བྱེད་ཀྱི་ཡོད་ན་ཞིབ་འཇུག་ལ་གནས་ཚུལ་ལྷག་ན་མཇུག་འབྲས་ཁྱབ་བསྒྲགས་བྱས་ཚར་རྒྱུ་དེ་ག་བ་ཆགས་ཀྱི་རེད། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་དེ་འདྲའི་གི་ལས་དོན་བྱེད་ཕྱོགས་དེ་ལ་ཡིན་ན་བང་ཡོད་བ་སྒྲིག་གཞི་ཡོད་བ་ཁྲིམས་ཡོད་བ་ཅིག་གི་ཐོག་ལ་འགྲོ་དགོས་ཡ་དེ་གང་ལྟར་གལ་པོ་ཆེ་ལ་གནད་དོན་གྱི་ཚུལ་དུ་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་དགོས་འདུག་ཞུ་ཡ་ཡིན། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བར་ཐུགས་རྗེ་ཆེ། གནད་དོན་གསུམ་ཞུ་ཡས་ཡོད། ད་འདི་མ་འོངས་པ་ལ་ཡ་ལས་དོན་དང་འབྲེལ་བའི་ཐོག་ནས་ད་ཕན་ཐོགས་ཡ་རང་གཅིག་མ་གཏོགས་གཞན་གང་ཞུ་ཡས་མེད། འདི་ཡང་བཅའ་ཁྲིམས་དང་སྒྲིག་གཞི་ལ་སྦྱར་གྱི་སྦྱར་གྱི་ཞིག་ཞུས་བཞག་ན་བསམ་བྱུང་། དང་པོ་འདི་ང་ཚོ་དེ་བཙན་བྱོལ་བོད་མིའི་གི་བཅའ་ཁྲིམས་དོན་ཚན་11པ་འོས་བསྡུ་དང་འོས་གཞིའི་ཐོབ་ཐང་ཟེར་དེ་མཉམ་དུ་འབྲེལ་ནས་ཅིག་ཞུས་བཞག་གི་ཡིན། གནད་དོན་དང་པོ་འདི་འདིའི་ནང་ལོགས་ནས་གཅིག་དེ་ད་ལྟ་ང་ཚོ་རྒྱ་བལ་འབྲུག་གསུམ་ཞེས་ཡོངས་གྲགས་ཤེས་ཀྱི་ཡོད་རེད། དེ་ལས་འབྲུག་རང་གི་ནང་ལ་ཡང་འོས་བླུག་མཁན་རག་གི་མེད། མི་ཤེས་ལངས་མཁན་ད་དེ་བས་མེད་པ་དེ་གསལ་པོ་རེད། ལོ་མང་པོའི་ནང་ལ་ད་ངས་བཤད་པའི་སྐད་ཆ་དེ་ཚོ་ཡང་ཏག་ཏག་ཅིག་བསྡད་ཀྱི་མེད་པ་དང་ཡང་གཅིག་གཅིག་གཅིག་ལ་གནོད་ཡས་ཀྱི་གནས་སྟངས་དང་བོད་དོན་གྱི་འཐབ་རྩོད་ལ་གནོད་ཡས་གནས་སྟངས་ཡོད་ན་དེབ་ཐེར་ནས་མར་འཐེན་བཞག་པ་ཡིན་ན་སྐུ་དབང་རེད་ཅེས་ཞུ་ཡས་དེ་སྔོན་ནས་ཅིག་ཞུས་བཞག་ན་བསམ་བྱུང་། འདི་ཡིན་དུས་ཐོབ་ཁུངས་གཅིག་འོག་ལ་ཡིན་ན་དཔེར་ན་ཁྱེད་རང་འབྲུག་ལ་བསྡད་ཀྱི་ཡོད་པ་ཡིན་ནའི་ལས་འོས་བསྡུའི་སྐབས་ལ་ཡ་རྒྱ་གར་ལ་ཚུར་ཡོང་ནས་བླུག་ཡས་ཡོད་ནའི་ཡོད་ཆོག་གི་རེད་བ། ག་རེ་ཟེར་ན་ང་ཕ་གི་ཨོ་སི་ཀྲི་ལི་ཡ་བསྡད་པའི་སྐབས་ལ་ཡ་འབྲུག་ནས་སླེབས་རྒྱུ་དེ་འདྲ་ད་འབྲུག་པ་རང་ཡིན་བོད་པ་རང་ཡིན་འདྲ་རྒྱུ་ཡ་ངས་མི་ཤེས། དེ་ལས་དེ་འདྲ་དེ་འདྲ་རོགས་པ་དགོས་ཀྱི་འདུག་ཨ་ནི་ངས་དང་ཤོས་འདི་སྐད་ཆ་དྲི་དགོས་ཡ་དེབ་ལྗང་ཁུ་ཡོད་པས་ལབ་དུས་དེབ་ལྗང་ཁུ་ཕ་གིར་ཡོད་ལབ་ཀྱི་འདུག་བ། ད་དེ་འབྲུག་ལ་ཡོད་རྒྱུ་རེད་བ། ད་ཉར་མཁན་ཡོད་པ་ཡོད་རྒྱུ་རེད་བ། ད་ཁོ་སྤྱི་པའི་ལ་ཡ་རྩ་དོན་ལ་ཡ་ཤ་ཚ་ཞིག་ཡོད་དུས་དེའི་ལམ་ཁ་དེ་ཚོ་ཅིག་མ་འོངས་པ་ལ་སེལ་ཐུབ་ཡ་ད་སྒྲིག་གཞི་གི་ཐོག་ནས་སེལ་དགོས་ཀྱི་ཡོད་ནའི་རེད། གྲོས་ཆོད་གྲོས་འཆར་གྱི་ཐོག་ནས་སེལ་དགོས་ཀྱི་ཡོད་ནའི་རེད། དེ་ཚོའི་སྒང་ལ་ཡང་ཅིག་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་ཀྱི་འདུག་མ་འོངས་པ་ལ་ཡ། གཉིས་པ་འདི། འདི་དང་འབྲེལ་བ་ཆགས་ཀྱི་འདུག་པོ་སི་ཊར། དཔལ་ལྡན་ཚོགས་གཙོ་མཆོག་ད་ང་ཚོ་རྒྱ་གར་ལ་ཡ་སྤྱི་འཐུས་ལངས་མཁན་ཚང་མ་ལོ་རྒྱ་གར་གྱི་གཡག་འདྲ་བོ་ཏོག་ཙམ་གོན་བསྡད་འདུག་ད་གོན་བསྡད་ཡོད་རེད། ཁོ་ང་ཡི་སྔོན་མ་གོན་མྱོང་འདི། པོ་སི་ཊར་སྦྱར་ཡ་དགའ་པོ་ཞེ་པོ་ཡོད་རེད། ཨ་ནི་པོ་སི་ཊར་དེ་མར་བཀོག་ཡ་གི་ལས་ཀ་བྱས་ཡོང་གི་འདུག་བ། ཕྱི་རྒྱལ་ལ་ཡ་ད་ཕྱི་རྒྱལ་ལ་ནས་སྟབས་ད་བདེ་པོ་མི་འདུག་རེད་བ། པོ་སི་ཊར་སྦྱར་ཡ་ལུགས་སྲོལ་དེ་ཧ་ལམ་མི་འདུག་ང་ཚོ་ཕ་གིར་ཡིན་ན་ད་དེ་ཡག་པོ་ཞིག་མཐོང་སོང་། ཕལ་ཆེར་ང་ཚོའི་སྤྱི་འཐུས་45་ཆ་ཚང་ངོ་དེབ་ཡོད་ཀྱི་རེད་བསམ་གྱི་འདུག་ད་ངོ་དེབ་མེད་ནས་ངོ་གདོང་ཡོད་རེད་བ། དེབ་དེ་ད་ཕར་རེ་ཇི་སི་ཊར་བྱས་ནས་ཕར་ཚུར་བཟོས་ཆོག་ཆོག་ཡོད་དུས་མ་འོངས་པ་ལ་དེ་འདྲའི་སྐབས་ལ་ཡ་ཅིག་ཤོག་གུ་དེ་སྦྱར་མ་དགོས་པ་རང་འབད་བརྩོན་བྱས་པ་ཡིན་ན་བཟང་ཕྱོགས་ཀྱི་རྣམ་པའི་ཐོག་ནས་ད་གནང་མ་གནང་ཁྱེད་རང་ཚོས་ཞིབ་འཇུག་གིས་གཟིགས་རོགས། དེ་གཅིག་སྒང་ལ་ཡ་མ་འོངས་པ་ལ་ཡང་སྒྲིག་གཞི་གི་ཐོག་ནས་བཟོ་དགོས་ཀྱི་ཡོད་ནའི་རེད། གང་ཅི་གི་ཐོག་ནས་ཡང་གཅིག་གྲོས་ཆོད་རང་གི་ཐོག་ནས་བཟོ་དེ་དགོངས་པ་བཞེས་དགོས་དེ་གལ་ཆེན་པོ་ཆགས་ཀྱི་འདུག་དེ་གཅིག་རེད། ང་ཚོ་རྒྱལ་ཁབ་རང་བཙན་མེད་པའི་གི་གཅིག་ལབ་ཡ་འབྱོར་བ་གནས་ཡུལ་རྒྱལ་ཁབ་ལ། གསུམ་པ་དེ། ཉེ་ཆར། སྤྱི་འཐུས་སུ་ལངས་ཆོག་གི་རེད་ཆོག་གི་མ་རེད་ཟེར་ད་ལྟ་སྒྲིག་གཞི་འདི་ནང་གསལ་པོ་འདྲ་བོ་ཅིག་ད་ཁ་ས་དེ་བཅའ་ཁྲིམས་ཀྱི་ཐོབ་ཐང་འདི་ནང་ལ་ཡོད་རེད། ཁ་ས་སྔོན་མ་མ་སུ་རི་ལ་ཡ་གནས་ཚུལ་ཅིག་བྱུང་ནས་ངའི་ཨ་མཆོག་ནང་ལ་སླེབས་བྱུང་། ངས་ཞུས་བཞག་ན་བསམ་བྱུང་། མ་སུ་རི་བོད་ཁྱིམ་ལ་ཡ་དོ་བདག་ཅིག་སྤྱི་འཐུས་ལངས་ཤག་ལངས་པའི་སྐབས་ལ་ད་དེ་ལངས་ཆོག་མ་ཆོག་གི་གནས་ཚུལ་ཅིག་བྱུང་ནས་གང་ལྟར་ཁོ་རང་མཐའ་མ་དེ་ལ་ཡ་ཕྱི་དེ་ཚོ་འོས་བསྡུ་ལས་ཁུངས་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་རེད་པས། འོས་བསྡུ་ལས་ཁང་མ་རེད་དེ། ཡི་གེ་འོས་བསྡུ་ལས་ཁང་ལ་བཏང་ཡོད་རེད། དེ་ཞུ་གི་ཡོད་པ། དེ་ཁྱེད་རང་ཚོས་མཁྱེན་རྟོགས་ཁོ་མ་རེད་པ། འོས་བསྡུ་ལས་ཁུངས་ཀྱི་ནང་ནས་ཁོ་རང་ཚོ་ཁྱབ་ཁོངས་སོ་སོའི་ངོས་ནས་དགོངས་པ་དང་ཐག་གཅོད་བྱེད་ཕྱོགས་ཅིག་ཏུ་འབྲེལ་བ་ཆགས་ཀྱི་ཡོད་རེད། དེ་མ་ཡིན་ན་ཁོ་རང་ཚོ་འབྲེལ་ཡོད་ཀྱི་ལས་ཁུངས་སླེབས་ཀྱི་རེད་པ། དེ་དུས་གསུངས་ན་འགྲིག་གི། ད་ལྟ་ལས་ཁུངས་ལ་འོས་བསྡུ་ལས་ཁུངས་ཀྱི་ཐད་ཀར་དེ་ལ་ལན་གྱི་བཏང་དགོས། ཡང་ངས་དེ་བཞག་བྱས་ན་གཞུག་གུ་བཤད་ཡོད་པས། གཞུག་གུ་ད་འབྲེལ་ཡོད་ཀྱི་ལས་ཁུངས་དང་འབྲེལ་བའི་ཐོག་ནས་ཁྱབ་ཁོངས་ཡོང་གི་རེད་པ་ནི། འོས་བསྡུ་ལྷན་ཁང་དང་། ད་ལྟ་འོས་བསྡུ་ལྷན་ཁང་དུ་འགྲོ་བསྡད་ཡོད་མ་རེད་པས། ད་ལྟ་འོས་ལོང་མཁན་དེ་ཤེས་རིག་གི་ཁྱབ་ཁོངས་ཀྱི་སྡེ་ཚན་གཅིག་ནས་ལོང་རེད་པ། ཡང་དེ་ཡིན་དུས་ཁོ་སྐབས་དེ་དུས་འབྲེལ་བ་ཆགས་ཀྱི་རེད་པ་ནི། ཡ་ཡ་ཨ་ལས་ལས་གཅིག་གཅིག་ད་ངས་གོ་ཚོད་བྱས་ན་ཤེས་རིག་ལས་ཁུངས་སྐབས་ཞུ་ཆོག་ཅིག་ཐུགས་རྗེ་ཆེ། དཔལ་ལྡན་ཚོགས་གཙོ་མཆོག་འདི་ཡག་པོ་ཞིག་འདུག་ད་ཤེས་རིག་ལས་ཁུངས་སྐབས་ལ་དྲན་པ་མ་བརྗེད་པ་བྱེད་རོགས་ཅིག་ང་དེ་ཡིན། མཐའ་མ་དེ་ཞུ་ཡས་དེ་དེ་ཡིན། ད་ལྟ་མི་སྒེར་འོས་བསྡུ་གི་སྒྲིག་གཞི་དོན་ཚན་24པའི་གི་བདུན་པའི་ཀ་པ་དེ། ད་དེ་སྔོན་མ་ཡོད་མ་རེད། སྒྲིག་གཞི་དེ་གཞུག་གུ་གསར་འཇུག་བྱེད་རྒྱུ་རེད། ཆོལ་ཁ་གསུམ་དང་གཅིག་ལ་ཡོད་མི་སྒེར་ཆོལ་ཁ་དེ་ཀློག་ཆོག་ཆོལ་ཁ་གསུམ་གྱི་སྒྲིག་འཛུགས་དང་ཆོས་བརྒྱུད་ཁག་དང་གཞུང་འབྲེལ་མ་ཡིན་པའི་ཚོགས་པའི་སྐྱིད་སྡུག་ཁག་བཅས་ཀྱིས་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་གཞི་འདོན་པ་དང་རྒྱབ་གཉེར་གསལ་བསྒྲགས་རིགས་བྱེད་མི་ཆོག་ཟེར་འདི་གིས། ད་ཆོལ་ཁ་གཞན་པ་སུ་ལ་ཡང་གནོད་ནས་ཁྱབ་པ་གང་མི་འདུག་ཁོ་ཆོལ་ཁའི་ཞེན་ཁོག་གི་ལས་ཀ་དེ་མང་པོ་ཞིག་རྙོག་དྲ་ཡོད་དུས་ཙམ་པ་དེ་ལ་ཡག་ག་བྱུང་ཤག་བསམ་གྱི་འདུག་དེ་ལས། བཙན་བྱོལ་སྤྱི་ཚོགས་ཀྱི་ནང་ལ་ཡང་ད་འདི་གི་དོ་ཕོག་ཤུགས་ཆེ་ཤོས་འགྲོ་ས་དེ་རྒྱལ་ཡོངས་དམངས་གཙོ་ཚོགས་པ་ལ་ཕྱིན་སོང་། སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཕྱག་སྦྲེལ་སྤྱི་འཐུས་ཀྱི་སྒྲིག་གཞི་ལུང་དྲངས་ཏེ་སྒྲིག་གཞི་དེ་འོས་བསྡུ་ལྷན་ཁང་གིས་བཟོ་རྒྱུ་མ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་ཡ་དེ་ཚོ་འགྲིག་གི་མི་འདུག་ད་ཨ་ནི་ཅིག་བསྐྱར་བཅོས་གྲོས་འཆར་འོས་བསྡུ་སྒྲིག་གཞི་གི་བསྐྱར་བཅོས་གྲོས་འཆར་འཁྱེར་འོང་གི་རེད་མིན་དེ་བ་བཤད་ན་ཁེ་ཕན་གི་མ་རེད་ཞུ་ཡ་ཡིན། ཁྲིམས་བཟོ་མཁན་དེ་གྲོས་ཚོགས་རེད་བ། ད་དེའི་ཐོག་ནས་ཅིག་དགོངས་ཚུལ་གསུངས་བསྡད་ཀྱི་འདུག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་མིང་བཏོན་བསྡད་ཀྱི་འདུག་དེ་འོང་ག་ཚོད་ཅིག་འབྲེལ་བ་ཆགས་ཡོད་མེད་དགོངས་དཔྱད་གནང་རོགས་གནང་། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ངས་དེ་འོས་བསྡུ་ལྷན་ཁང་ནས་བཟོས་པ་རེད་ལབ་པ་ཞིག་དྲན་གྱི་མི་འདུག་ཡིན་ན་དགོངས་དག་ད་ང་རང་ཨམ་ཅོག་ང་རང་ཉན་ཐུབ་ཀྱི་མི་འདུག་རེད་བ། དེ་འདྲ་ཞུས་ཡིན་ན་དགོངས་དག་ཞུ་ཡ་ཡིན། ཕྱག་སྦྲེལ་སྤྱི་འཐུས་ཀྱིས་དེ་བཏོན་གནང་པ་དེ་འགྲིག་པ་རེད། ད་དེ་སྒྲིག་གཞི་ད་དེ་ཚོ་སྤྱི་འཐུས་རང་ནས་བཟོས་གནང་གི་ཡོད་རེད། ད་ངས་སྒྲིག་འཛུགས་ཅིག་མིང་བཏོན་གྱི་འདུག་ཟེར་ཏེ་སྒྲིག་འཛུགས་དེ་ལ་དོ་ཕོག་དེ་སྒྲིག་གཞི་དེ་འགྱུར་བ་བཏང་ཙང་ཕྱིན་པ་སོང་ཙང་དེ་བཤད་ཀྱི་ཡོད་རེད། སྒྲིག་གཞི་འགྱུར་བ་བཏང་མཁན་སྤྱི་འཐུས་ལྷན་ཚོགས་རེད། ཨ་ནི་འོས་བསྡུ་དང་འབྲེལ་བ་བཤད་དེ་དེ་བཤད་ཀྱི་ཡོད་རེད་མ་གཏོགས་ཅིག་གིས་རང་སྣང་ཆགས་སྣང་བྱས་བཤད་ཀྱི་ཡོད་མ་རེད། དེ་ངས་བཤད་དགོས་རྒྱུ་མཚན་དེ་ག་རེ་ཡོད་རེད་ལབ་པ་ཡིན་ན། ཉན་ཡས་ཀྱི་འདོད་པ་དང་འདུན་པ་ཡོད་ན་ད། ད་ལྟ་འདི་གཙོ་བོ་དེ་འོས་བསྡུ་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་གདོང་ལེན་ཕེབས་དགོས་པ་ད། དཔལ་ལྡན་ཚོགས་གཙོ་དེ་ཁྱད་པར་མི་འདུག་ངས་དེ་བཤད་པ་དེ་གས་དེ་དཔལ་ལྡན་ཚོགས་གཙོ་འགྲིག་མ་འགྲིག་གཟིགས་ཡོད་པ་ཡིན་ན་དེབ་ཐེར་མར་བཏོན་བཞག་ཞུ་ཞེས་ཞུ་ཡིན། ཐུགས་རྗེ་གནང་། དཔལ་ལྡན་སྲིད་སྐྱོང་མཆོག་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་ཞུ་དགོས་ཡ་དེ། དེ་གོང་གི་བཀུར་འོས་སྤྱི་འཐུས་གཅིག་གྲོས་ཚོགས་ནང་ལ་ཡ་མཉམ་ཞུགས་གནང་སྟངས་དང་འབྲེལ་བའི་ཐོག་ནས་བཀའ་མོལ་གསུང་སྟངས་དང་འབྲེལ་བའི་ཐོག་ནས་ངའི་གོ་ཡ་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་ནི་ཕལ་ཆེར་ད་ལྟ་བལ་ཡུལ་ནང་ལ་འོས་བསྡུ་བྱུང་བཞག་པ་དེ་དོགས་པ་རྣམ་རྟོག་ཡོད་པ་འདྲ་བོ་ཅིག་འདུག་བྱས་ནས་གསུང་མཁན་འདྲ་བོ་ཅིག་གོ་སོང་། གལ་སྲིད་དེ་ཡིན་པ་ཡིན་ན་ངས་ཀྱི་འདི་སྒང་ལ་ཚིག་གཅིག་བཤད་ཡ་མ་བྱུང་། བཀའ་ཤག་གིས་བལ་ཡུལ་གྱི་འོས་བསྡུ་སྐོར་ལ་བསམ་ཚུལ་ད་ལྟ་གང་ཡང་བཤད་མེད། འདི་གསུངས་ཡོད་ན་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་ད་གིན་གསུངས་བཞག་པ་འདི་དང་འབྲེལ་བའི་ཐོག་ནས་གསུང་གི་ཡོད་ན་འདི་བསྒྱུར་བཅོས་གནང་རོགས་བྱེད། གྲོས་ཚོགས་ཀྱི་དེབ་ཐེར་ནང་ལྷག་གི་ཡོད་དུས་ཙམ་པ་ངས་བཤད་ཡ་གང་ཡང་མེད་ཞེས་འདི་ཞུ་ཡིན། དེ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་མ་སོང་བ་དེ་འདི་ག་ཚོད་འབྲེལ་བ་ཆགས་ཀྱི་མི་འདུག་བསམ་གྱི་འདུག་འདི་འདྲ་ནི་རྩ་བའི་འོས་བསྡུ་ལས་ཁུངས་ཀྱི་ལས་དོན་ཞབས་ཞུ་དང་འབྲེལ་བའི་ཐོག་ནས་དོགས་འདྲི་ཕེབས་པ་དང་གླེང་སློང་བྱུང་བ་དེ་ཚང་མ་འོས་བསྡུ་ལས་ཁུངས་རང་ནས་ཡིག་ཐོག་ནས་ཚུར་ལན་བཟོས་ནས་འཛིན་སྐྱོང་བཀའ་ཤག་བརྒྱུད་ནས་གྲོས་ཚོགས་ནང་སྙན་སེང་ཞུ་དགོས་རེད། དེ་ནམ་རྒྱུན་འགྲོ་སྟངས་དེ་ག་རང་རེད། དེ་དགོངས་པ་འཇགས་རོགས་གནང་ཞེས་ཞུ་ཡ་ཡིན། སྤྱི་འཐུས་ད་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས། ཕྱིར་འཐེན་ཡིན་པས། སྤྱི་འཐུས་དབང་འདུས་རྡོ་རྗེ་ལགས། སྐར་མ་5་རང་ལྷག་བསྡད་ཤག་དཔལ་ལྡན་ཚོགས་གཙོ་མཆོག་འོས་བསྡུ་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་དང་འབྲེལ་བའི་གི་ཐོག་ནས་ཞུ་ཡ་གཅིག་ད་ཅི་གོང་དུ་རྩ་བའི་ཕྱག་སྦྲེལ་མང་པོ་ཅིག་གིས་གསུངས་གནང་སོང་། དེ་ག་རང་ལ་སོ་སོའི་གི་ཡིན་ན་ཚོར་བ་ཡོད་པའི་གི་ཐོག་ནས་ཞུ་ཡ་འདི་རྩ་བའི་ང་ཚོ་དམངས་གཙོ་གི་ལམ་ལུགས་ཀྱི་ཐོག་ནས་མི་མང་གི་འགོ་ཁྲིད་ཡར་ཕེབས་མཁན་ཚང་མ་དངོས་གནས་ཀྱི་ཅིག་ཡུན་ལ་ཚུལ་ལྡན་གྱི་ངོས་ནས་ཡར་ཕེབས་དགོས་རེད། འདི་སོང་ཙང་ཉེ་བའི་ཆར་ང་རང་ཚོ་འོས་བསྡུ་གི་བརྒྱུད་རིམ་ནང་ལོགས་ལ་དམིགས་བསལ་གྱི་སྔོན་འགྲོའི་གི་འོས་བསྡུ་སྐབས་སུ་བལ་ཡུལ་གྱི་འོས་བསྡུ་དང་འབྲེལ་བའི་གི་ཐོག་ནས་སོ་སོ་ཡིན་པ་ཡིན་ན་ཡང་ཅིག་ཡར་མར་ནས་གནས་ཚུལ་གོ་ཡ་མང་པོ་ཅིག་བྱུང་སོང་། འདི་སོང་ཙང་ད་སྔོན་འགྲོའི་གི་གྲུབ་འབྲས་འདི་མར་གསལ་བསྒྲགས་བྱས་ཚར་བ་འདྲ་ཅིག་རེད། འདི་ནང་བཞིན་གྱི་དངོས་གཞི་གི་འོས་བསྡུ་གི་ད་དུས་ཚོད་འདི་ཡང་གཏན་འབེབས་བྱས་ཚར་རེད། ཡིན་པ་ཡིན་ན་ཡང་ད་ལྟ་ཡིན་ན་ཡང་ང་ཚོ་འོས་བསྡུ་ཚོགས་ཆུང་གི་ངོས་ནས་ཞིབ་འཇུག་ད་ལྟ་ཡིན་ན་ཚར་མི་འདུག་ཨ། དེ་སོང་ཙང་དེ་ང་ཚོ་གི་ཞིབ་འཇུག་དེ་ག་དུས་ཤིག་ཚར་གྱི་ཡོད་མེད། འདི་ང་ཚོ་དངོས་གཞི་གི་འོས་བསྡུ་མ་སླེབས་པའི་སྔོན་ལ་ཚར་གྱི་ཡོད་རེད་དང་ཡོད་མ་རེད། གང་ཡིན་ཟེར་ན་ད་ལྟའི་གི་ཆ་ལ་བལ་ཡུལ་གྱི་འོས་བསྡུ་ གི་འགྲོ་སྟངས་འགྲོ་ལུགས་ལ་བལྟས་པ་འདྲ་བྱས་ན་ཏོག་ཙམ་ང་རང་ཚོ་ཁྲིམས་སྒྲིག་གཞི་ཏོག་ཙམ་འགལ་བསྡད་ཡོད་པ། དངོས་གནས་ཀྱི་ད་ལྟ་ང་རང་ཚོ་བལ་ཡུལ་གྱི་ངོས་ནས་འོས་ག་ཚོད་ཅིག་སླེབས་ཡོད་པ་འདི་ཡང་ཏོག་ཙམ་དོགས་པ་ནང་ལོགས་ལྷུང་བསྡད་མཁན་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་འདི་སོང་ཙང་མ་འོངས་པ་ང་ཚོ་ཞིབ་འཇུག་ཚད་ལྡན་ཅིག་གང་མགྱོགས་མགྱོགས་ཅིག་བྱུང་ཡོང་དགོས་དེ་གལ་ཆེན་པོ་ཡིན་པ་དང་། འདི་ཕེབས་ཚར་བའི་གི་རྗེས་ལ་ང་ཚོ་སྔོན་འགྲོའི་གི་གྲུབ་འབྲས་ནང་ལོགས་ལ་ཡང་འགྱུར་བ་ཏན་ཏན་ཅིག་འགྲོ་གི་རེད་བསམ་གྱི་འདུག་འདི་སོང་ཙང་འོས་བསྡུ་ཚོགས་ཆུང་ལ་ཅིག་ང་རང་ཚོའི་ངོས་ནས་འདི་ཞིབ་འཇུག་ཚད་ལྡན་གང་མགྱོགས་མགྱོགས་ཅིག་གནང་རོགས་བྱེད་ཟེར་ནས་འདི་འབོད་སྐུལ་ཞུ་ཡ་ཡིན། གལ་སྲིད་བལ་ཡུལ་ལ་གནས་སྟངས་འདི་རྩ་བའི་དགྲ་བོ་རྒྱ་དམར་གྱི་གནོན་ཤུགས་ཀྱི་འོག་ལ་ཚང་མ་ལ་དཀའ་ལས་ཡོད་རེད། ཡིན་པ་ཡིན་ན་ཡང་འོས་བསྡུ་གི་བརྒྱུད་རིམ་འདི་ང་ཚོ་དྲང་པོ་དྲང་བཞག་ཁྲིམས་སྒྲིག་གཞི་གི་འོག་ལ་འགྲོ་དགོས་པ་རེད། གལ་སྲིད་འགྲོ་མ་ཐུབ་པ་འདྲ་བྱས་ན་མ་འོངས་པ་འོས་བསྡུ་ཚོགས་ཆུང་གི་ངོས་ནས་བལ་ཡུལ་གྱི་དངོས་གཞི་གི་འོས་བསྡུ་གི་ཐོག་ལ་ཕྱག་ལས་ནན་པོ་ཅིག་གནང་དགོས་རེད་ཟེར་ནས་ཞུ་ཡ་ཡིན། སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་དབུས་འོས་བསྡུ་ལས་ཁང་གི་རྩིས་ཀྱི་ཐོག་ལ་ཡ་ཞུ་ཡ་གང་ཡིན་པས་ལས་དོན་བྱེད་ཕྱོགས་ཐོག་ལ་ཡ་ཚིག་གཅིག་ཞུ་ན་བསམ་སོང་། རྩ་བའི་དབུས་འོས་བསྡུ་ལས་ཁང་གི་ད་2026་གི་གང་ལྟར་སྲིད་སྤྱི་གཉིས་ཀྱི་འོས་བསྡུ་ལས་རིམ་ང་ཐོག་མ་གསུངས་ཡོང་པའི་སྐབས་ལ་ཡ་དངོས་གནས་ཚད་དང་ལྡན་པ་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་ཨ་ནི་ང་ཚོའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་བསྡུ་ཐུབ་ཡ་ཅིག་ཁོ་རང་ཚོ་གིས་འདུག་སེ་གཏན་འབེབས་གནང་ཡོད་རེད། འདི་ལ་ཡ་ཐོག་མར་སོ་སོའི་འདུག་སེ་འོས་བསྡུ་ལས་ཁུངས་ཀྱིས་གསལ་བསྒྲགས་གནང་ཡོད་པའི་སྐབས་ལ་ཡ་དངོས་གནས་འོས་བསྡུ་ལས་ཁང་གིས་དངོས་གནས་ཡིན་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ཨ་ནི་མི་གང་མང་མང་ཅིག་གང་ལྟར་འདི་ནང་ལ་འོས་བསྡུ་ནང་ལ་ཆ་ཤས་ལེན་ཐུབ་ཡ་དེ་འདྲས་ཀྱི་ཁོ་རང་ཚོ་གི་ལས་རིམ་ཅིག་གཏན་འབེབས་གནང་བཞག་བསམ་ས་འདྲ་བོ་ཅིག་སོ་སོ་དེ་འདྲས་ཚོར་བ་བྱུང་སོང་། དེ་འདྲས་ཡིན་དུས་འདི་ལ་ཡ་ཨ་ནི་དབུས་འོས་བསྡུ་ལས་ཁང་ལ་ཡ་ཨ་ནི་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། ཡིན་ན་ཡང་ད་འོས་བསྡུ་ལས་རིམ་འདུག་སེ་མར་འགྲོ་བའི་སྐབས་ལ་ཡ་ཨ་ནི་ཞིག་ག་ཚོད་རེད། ཐོག་མའི་གི་གཏན་འབེབས་གནང་བ་ནང་བཞིན་བྱས་ནས་ཨ་ནི་ཅིག་གི་སྔོན་འགྲོའི་གི་འོས་མི་གསལ་བསྒྲགས་བྱེད་ཡ་ཡིན་པ་ནའི་རེད། དངོས་གཞིའི་འོས་མི་གསལ་བསྒྲགས་བྱེད་ཡ་ཡིན་པ་ཡིན་ནའི་རེད། ཆ་ཚང་ལོ་ཅིག་དུས་ཚོད་ནང་བཞིན་བྱས་བྱས་མ་གནང་བ་བྱས་བྱས་སྔོན་ལ་ཡ་གནང་བྱས་བྱས་དེ་འདྲ་ཅིག་གི་གནང་སོང་། དེ་ཡིན་དུས་ཙམ་པ་འདི་ཅིག་ག་ཚོད་རེད། ང་ཚོའི་ཐོག་མའི་སོ་སོའི་གི་འོས་བསྡུ་ལས་ཁང་ལས་རིམ་སྒྲིག་ཡོང་བའི་སྐབས་ལ་དངོས་གནས་ཡིན་ཁྲིམས་དང་སྒྲིག་གཞི་གཞིར་བཟུང་གི་ཏག་ཏག་ཅིག་གཏན་འབེབས་གནང་ཤག་བསམ་ས་འདྲ་བོ་ཅིག་ཚོར་སོང་། ད་ཡིན་ན་ཡང་དངོས་གཞི་སྲིད་སྤྱི་གཉིས་ཀྱི་དངོས་གཞི་འོས་མི་གསལ་བསྒྲགས་གནང་ཡས་དེ་དངོས་གནས་བྱས་ན་ད་ལྟ་ཕྱི་ཟླ་4་པའི་ཚེས་3་ལ་ཆགས་ཀྱི་ཡོད་རེད་བ། ད་འདི་གནང་ཚར་བ་རེད། བྱས་ཙང་སྔོན་མ་འོས་བསྡུ་སྒྲིག་གཞི་དོན་ཚན་49་གི་ནང་གསེས་གསུམ་པའི་ཀ་པ་ནང་ལོགས་ལ་ཡ་སྔོན་མ་བསྐྱར་བཅོས་གནང་བ་རེད། བྱས་ཙང་ད་དངོས་གཞིའི་འོས་མི་གསལ་བསྒྲགས་བྱས་པ་ནས་དངོས་གཞིའི་འོས་བསྡུ་མ་བྱས་བར་དུ་ལ་ཡ་འདི་རྒྱུན་རིང་པོ་ཞིག་བཞག་ན་ཡག་པོ་མི་འདུག་དེའི་བར་དུ་དེ་ལ་དཀའ་ངལ་ཆེན་པོ་འཕྲད་ཀྱི་འདུག་སྤྱི་ཚོགས་ནང་ལ་བརྡབ་གསིག་མང་པོ་ཐེབས་ཀྱི་འདུག་ཅེས་དེ་འདྲ་ཡིན་ཙང་འདི་འོས་བསྡུའི་སྒྲིག་གཞི་ནང་ལོགས་ལ་ང་ཚོ་འདི་ཟླ་བ་རྙིང་པ་ཟླ་བ་གཅིག་རེད། འདི་ཕྱིས་སུ་ང་ཚོ་ཉི་མ་20་བཞག་རེད། དངོས་གཞིའི་འོས་མི་གསལ་བསྒྲགས་བྱས་ནས་དངོས་གཞིའི་འོས་བསྡུ་མ་བྱས་བར་དུ་ལ་ཉི་མ་20་མི་བཞག་ཡོད་མ་རེད། ད་ད་ལྟའི་ཆ་ལ་དབུས་འོས་བསྡུ་ལས་ཁང་ནས་དངོས་གཞིའི་འོས་མི་གསལ་བསྒྲགས་གནང་ཚར་བ་རེད། རྩ་བའི་ད་ལྟའི་ཆ་ལ་ཡ་སྲིད་སྐྱོང་གི་དངོས་གཞི་འོས་བསྡུ་འགྲོ་དགོས་ཀྱི་ཡོད་མ་རེད། རེད་བ། ཡིན་ན་ཡང་མ་འོངས་པ་ལ་ཡ་འདི་འདྲའི་གི་རྟག་པར་ཅིག་ཡོང་སྲིད་མ་རེད་བ། དེ་འདྲ་ཡིན་ན་ད་ལྟའི་ཆ་ལ་ཡ་ཅིག་གི་ཁ་སོག་རེད། སྲིད་སྐྱོང་གི་དངོས་གཞི་འོས་བསྡུ་དེ་འགྲོ་མ་དགོས་པ་ཡིན་དུས་ཙམ་པ་ད་དེ་ག་དེ་ཅིག་འགྲོ་ཡ་བདེ་པོ་ཅིག་ཡོང་མདོག་ཁ་པོ་མ་རེད། ཡིན་ན་ཡང་ད་སྤྱི་ཚོགས་ནང་ལོགས་ལ་ཡ་ལབ་རྒྱུ་གླེང་རྒྱུ་མང་ཤོས་དེ་ད་ཉི་མ་20་དེའི་བར་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་འདི་ཨ་ནི་དབུས་འོས་བསྡུ་ལས་ཁང་གི་ཐོག་ནས་ཨ་ནི་བལྟས་ཚེ་བྱས། རྩ་བའི་དབུས་འོས་བསྡུ་ལས་ཁང་ལ་ཡ་སྐུ་ངལ་ཡོད་ཀྱི་རེད། ཡིན་ན་ཡང་ཐོག་མའི་གི་འཆར་གཞི་བཀོད་པ་ནང་བཞིན་བྱས་ནས་ཕེབས་ཐུབ་མ་སོང་ཞུ་ཡ་ཡིན། ཕྱག་ཚོད་དང་པོ་དང་ཕྱེད་ཀ་བར་དུ་གུང་ཚིགས་བར་གསེང་ཡིན།